ད་ལྟ་ཉི་མ་གང་དེ་ཚིག་འདི་དེ་ལས་འདི་འུ་ལས་རྒྱུ་འབྲས་དེ་ལས་རྒྱུ་འབྲས་ཡོད་ས་གི་ད། ཡོད་ས་མེད་ཟེར་ན་ཆུ་སུ་ཕེ་སོ་ལ་ཁ་ཚིག་ཐུ་ཚིག་དེ་འུ་རྒྱུ་སུ་ཕེ་ས་ལ་དེ་འབྲས་བུ་ཁ་ཚིག་བུ་རང་གི་སོ་ལ་ལྔ། དེ་འུ་རྒྱུ་བུ་རང་ས་ལ་དེ་འབྲས་བུ་ཁ་ལྔ། ཚ་མོ་དེ་འདྲ་ལས་རྒྱུ་འབྲས་ཟེར་དངོས་པོ་ཡོད་ཟེར་ལས་སོང་རོ་ཅི་ལ་སོང་གི་རེད། དེ་ཕར་ཕན་བཏགས་དགོས་དུས་ཚུར་བདེ་མོ་འབྱུང་རེད། ཕར་གནོད་བྱེད་དགོས་དུས་ཚུར་སྡུག་བསྔལ་འབྱུང་རེད། དེ་དེ་བསླུ་བ་རྩ་བ་ནས་ཡོད་མ་རེད། སོང་ཅི་ཅི་སོང་རེད། དེ་གནོད་བྱེད་ནས་ཚུར་ཤི་མོ་རེད་དྲན་ན་རེད་བརྗོད་མ། ཁྱོད་ཕར་ཕར་སུ་པེ་སོ་ང་ཁ་ང་རེད་ང་བ་ཧོ་ཏྲི་ས་ཅེ་ས་ས་ཅི་དུ་ཅ་ཚི་ཚི་ཅ་ཚི་ཚི་རེད་ཟེར་མེད་ང་བརྗོད་ས་ཨང་གི་མེད་གི་ལ། མེད་དེ་ཡིན་དུ་གཞན་གནོད་བྱེད་ལ་རང་ཤི་མོ་བྱེད་གི་སོང་ན་རྩ་བ་ནས་ནོར་རྒྱུ་འགྲོ་རེད། དེ་རྒྱུ་འདྲ་བ་ལ་བརྟེན་ནས་འབྲས་བུ་འདྲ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 ་འབྱུང་ཟིན་གི་ལ། ད་ཁྱེད་རང་གཞན་མ་ཤེས་ན་བུ་རང་ས་དེ་ལྔ་ལས་དང་སུ་ཕེ་ས་དེ་ཁ་ཚ་ལས་ན་ཚང་མས་ཤེས་ཟིན་གི་ལ། རྒྱུ་འབྲས་སུ་དེ་འདྲ་ཅིག་ཟེར། ནོར་འགྲོ་དུས་ཚོ་རེ་ཞིག་ནོར་སོང་ན་ཅི་བཤད་ནོ་ཁ་མ་ལས་རྒྱུ་འབྲས་ནོར་སོང་ན་ཅི་བཤད་འོང་ཟེར། ཁྱོད་སུ་ཕེ་བུ་རང་གཉིས་ནོར་བཟོས་དགོས་ན་ཁྱོད་ཁ་ཚ་འོང་ཤི། ཚ་ཡོད་སོང་། ཚོ་རེ་མ་ཤེས་ན་ཅི་བཤད་ནོ་ཁ་སི་མེད་གི་ཚོ་རེ་ཟེར་འདུག་བླ་མ་ས་ཟེར། རྒྱ་འདི་ནོ་ཤེས་དེ་ནས་ཟོག་བསད་དེ་བསྡུ་པ་ཡོད་མུ་ལས་ཟེར། ཅི་རེད་དགོས་འདུག་དེ་འདི་ནོ་བསྡུ་པ་ཡོད་ལས་ཤེས་མ་ལས་ཟེར། དེ་ཁྱོད་ནོར་འཁྲུལ་ཆེན་པོ་གྲངས་མེད་རེད། ཅི་རེད་དགོས་འདུག་ཤེས་ན་མ་ཤེས་ན་རྒྱུ་དེ་ལས་འབྲས་བུ་སྐྱེ་ནུས་པ་ཡོད་ཚ་དེ་དེ་ངེས་པ་ཡོད་དོ་ཡོད་ཡོད་རེད། མེད་དེ་ནི་མ་ཤེས་ཚེ་ངེས་པ་མེད་ན་ངེས་རིག་ནོ་ལ་སངས་རྒྱས་བཅོམ་ལྡན་འདས་ངེས་པ་ཡོད་རེད་ཅི་ལ་གསུངས་གསུངས་གོ་ཡོད་ཕེ་ཚང་མ་ལས། དེ་ངེས་རིག་ནི་བསྡུ་པ་སོགས་མ་ལས། ཆོས་དྲི་ཞིམ་དང་འདྲ་ཆོས་འདྲ་ཅིག་ཤེས། བུ་རང་རེ་ཏེ་སུ་པེ་ཅི་ཟོས་གོ་ལས་ན་ནོར་འཁྲུལ་ཤེས་ཁ་ཚ་བ་སང་གི་ལས་ཁ་ཚ་ལས་མ་ཤེས་ཟོས་ནའང་ཚ་རེད། ཚ་ལས་ཤེས་ལ་ཟོས་ནའང་ཚ་ལས་རེད། ལས་རྒྱུ་འབྲས་ཡོད་ལས་ཤེས་ལ་སྣང་ནའང་ཉེས་དམིགས་ཡོད་ལས་རེད། མ་ཤེས་ལ་སྣང་ནའང་ཉེས་དམིགས་ཡོད་རེད། དེ་ཡིད་ལ་བཟུང་གི་རྒྱུ་དེ་གལ་ཆེན་པོ་རེད། ནོར་འཁྲུལ་རྩ་བ་ནས་ཡོད་མ་ཁྱེད་ནོ་དུས་རྒྱུན་མྱོང་བས་གྲུབ་འདུག་ཟེར་རེད། སུ་པེ་དང་བུ་རང་ས་ས་ཟེར་ན་རྩེ་ཡ་ཅག་བཤད་གི་མ་ད་ལས་རྒྱུ་འབྲས་སྐད་ཆ་དྲང་མོ་བཤད་འདུག་དགོས་མ་རེད། དེ་ནས་ཁྱེད་ནོ་ཤིང་འདྲ་བལྟས་ཉོས་མིན་ན་ནད་མི་བལྟས་དུས་ནད་ཡར་བཤད་ད་ལས། ནད་མི་བལྟས་དུས་སྤྲོ་ཡར་བཤད་རྒྱུ་ཨེ་ཡོད་གོ། ཨ་རེ་སྤྲོ་ཅིག་བཤད་རྒྱུ་འདྲ་དྲན་མ་དྲན་བཅོས་མ་བཤད་མི་འདུག་ལས། འོ་ཡ་ད་དེ་རིང་ལས་རྒྱུ་འབྲས་ཆེ་ས་ལ་བཤད་ན་ཐང་ཆད་རྒྱུ་འབྲས་རེད་དྲན་གི་ལས། ཡིད་ཆེས་ཡིད་དུ་བྱས་ནོ། མ་ཆེས་རང་ཆེས་དྲན་གི་རེད་དྲན་གི་ལས། འོ་ཡ་ད་དེ་ལ་སྤང་བླང་བྱེད་རྒྱུ་ལ་དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་རྒྱུ་ཚུར་རགས་པ་བསྡུས་ན་དེ་ལ་ཆེ་ལོང་བསྡུས་ན་ན་དགེ་དང་མི་དགེ་བཅུ་འདུས་སོ་ཟེར། སྤྱིར་བཏང་གི་ད་ཁྱེད་རྣམ་པ་ནང་འདི་ན་ལ་དགེ་བ་བཅུ་མི་དགེ་བ་བཅུ་མི་ཤེས་མི་འདུག་སོ་ཨེ་ཅི་ཤེས་ཏེ་ལྷ་ཡང་དྲན་པ་གསོ་ཡོད་ཀྱི་ཆེད་དུ་ལ་ངས་ཅིག་ཤོ། དགེ་མི་དགེ་ཟེར་རྒྱུ་དེ་གི་ས་མཚམས་འདྲ་དེ་ཤེས་གི་རེད། ད་ཁྱེད་རྣམས་གཙོ་ཆེ་ཆེ་བ། ས་མཚམས་འདྲ་དེ་མ་ཤེས་ན་དགེ་བ་ཡིན་ཏེ་མི་དགེ་རེད། མི་དགེ་བ་ཡིན་ཏེ་དགེ་བ་རེད་ལ་གི་ཉེན་ཁ་གྲངས་མེད་རེད། དགེ་མི་དགེ་གཉིས་ཀྱི་ཐིག་རྩ་དགོས་ས་དེ་ལུས་དང་ཁ་ལྟ་བཅོས་མ་རེད། ཁ་བདེ་བ་རེད་དགེ་བ་རེད་འགའ་དགེ་བ་རེད། ཁ་མི་དགེ་བ་རེད་འགའ་དགེ་བ་རེད་མིན་ཟེར་གྱི་གཙོ་བོ་ཡོད་མ། རྣམ་འགྱུར་ལ་ལྟ་རྒྱུ་ཡོད་མ་རེད། སྲོག་བཅད་ལ་དགེ་བ་རེད་པ་སྲིད་ལས་རེད། སྤྱིར་བཏང་གི་རེད། མཚན་བཏང་གི་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བཞིན་ལས་ནི་མི་དགེ་བ་གསུངས་ནི་རེད། འདོད་ཆགས་ཟེར་རྒྱུ་དེ་ཅི་འདྲ་ཟེར་རེད་ཟེར་ན། འདི་ལ་བརྟེན་ནས་ང་ལ་བདེ་མོ་སྐྱིད་པོ་ཅིག་རུང་ཙང་གི་དེ་སྲིད་པའི་དངོས་པོ་ལ་ཆགས་ཞེན་པའི་གི་བློ་དེ་ལ་འདོད་ཆགས་ཟེར། ཞེ་སྡང་ཟེར་རྒྱུ་དེ་འདི་ལ་བརྟེན་ནས་ང་འབྱུང་སྡུག་བསྔལ་འབྱུང་ཙང་གི་དེ་སེམས་མི་དགའ་ཞིང་ཁོང་ཁྲོ་བ་དེ་ལ་ཞེ་སྡང་ཟེར། གཏི་མུག་ཟེར་རྒྱུ་དེ་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ནི་ངོས་མི་ཟིན་རྒྱུ་དེ་ལ་ཟེར། དེ་གསུམ་ཞིག་ཀུན་ནས་བསླངས་ན་མི་དགེ་བ་རེད་ཟེར་གི་རེད། དེ་གསུམ་མ་ཡིན་པ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་གི་ལས་ཀ་ཡིན་ན་དགེ་བ་རེད་ཟེར་གི་རེད། དགེ་མི་དགེ་གཙོ་བོ་དེ་སེམས་ལ་རག་ལས་ཟིན་གི་ལ། འོ་ཡ། ད་དགེ་བ་ཡིན་ན་ཐམས་ཅད་དགེ་བ་རེད་འགྲོ་ལ་རེད། འདི་འདྲ་ཅིག་གསུངས་པ་རེད། བྲག་ར་རིན་པོ་ཆེ་ཞེས། དེ་བྲག་ར་རིན་པོ་ཆེ་ཟེར་ངོ་རིག་གི་བླ་མ་ཅིག་ད་མེ་མགོ་ཟིག་གི་ཕྱོགས་ལ་དགོས་འདུག་མི་བརྗོད་ཟེར་ལ་དེ་འདི་འདྲ་ཅིག་གསུངས་པ་ལ་རེད། བསམ་པ་དགེ་ན་ཐམས་ཅད་དགེ་བར་འགྱུར། བསམ་པ་ངན་ན་ཆོས་ཀྱང་སྡིག་ཏུ་འགྱུར་གསུངས་ལ་རེད། བསམ་པ་དགེ་ན་ཐམས་ཅད་ཆོས་རེད་འགྲོ་ལ་རེད་གསུངས་ལ་རེད། བསམ་པ་མ་དགེ་ན་ཆོས་བྱེད་དེ་དེ་སྡིག་པ་རེད་བརྗོད་རེད་གསུངས་ལ་རེད། ཆོས་སྡིག་པ་ཅི་འདྲ་རེད་བརྗོད་ཟེར་ན་དེ་ཚོ་རེ་ངང་ངང་ཞིག་རྫིག་རྫིག་བྱེད། ངས་ཆོས་སྒྲུབ་ཟེར་ནས་སྤྲང་མོ་ཨེ་ཟེར་ད་དེ་ནི་དེ་འདྲ་བཟོ་བརྗོད་རེད་ལ། དེ་འདྲ་བྱས་ན་ཆོས་སྡིག་པ་འགྱུར་རེད་གསུངས་ལ་རེད། ཡང་བྲག་ར་རིན་པོ་ཆེ་དེ་ནང་ཚིག་ཡག་མོ་ཅིག་གསུངས་རེད། དེའི་མཇུག་དེ་ན། དག་སྣང་ཡོད་ན་ཐམས་ཅད་ལྷ་རུ་མཐོང་གསུངས་རེད། དག་སྣང་མེད་ན་སངས་རྒྱས་འདྲེ་རུ་མཐོང་གསུངས་པ་རེད། ཐོས་དད་པ་དག་སྣང་ཡོད་ན་ནི་བླ་མ་སུ་མཇལ་ན་ཅིག་ཅིག་ལྷག་བསྡད་འདི་ལ་ཅིག་ཅིག་བཟང་བསྡད། ཆོས་ལུགས་སུ་ས་ཕེབས་ཟེར་ན་ཅིག་ཅིག་ཡག་བསྡད་འདི་ཅིག་ཅིག་བཟང་བསྡད། རྒན་དེ་སུ་ས་གསུངས་བསྡད་ན་དེ་འདྲ་ཅིག་མཐོང་བ་བརྗོད་ལེ་རེད། ཁྱོད་སྡིག་པ་ཆུང་ནི་གི་ཏོག་རེད། ཁྱོད་སྡིག་པ་ཆེན་པོ་མ་གྱི་ལས་ངན་པ་སོགས་སུ་ཀྱང་བླ་མ་ཅིག་ས་གསུངས་ན་ཁ་བདེ་ཆེ་ཆེ་སོང་སོང་ལ། ཅིག་ས་གསུངས་ན་དྲན་རྒྱུ་མང་ཆེ་ཆེ་ཁོ་སོང་སོང་ལ། ས་ཤ་ས་བསྟན་ན་རྒྱུ་དགའ་ཆེ་ཆེ་སོང་སོང་ལ། དགེ་ལུགས་ས་གསུངས་ན་ཕྲག་དོག་ཆེ་ཆེ་སོང་སོང་ལ། ཁྱོད་རང་ལ་དེ་ནི་དག་སྣང་མེད་ན་ཐམས་ཅད་འདྲེ་རུ་མཐོང་གསུངས་པ་རེད། སངས་རྒྱས་འདྲེ་རུ་མཐོང་གསུངས་པ་རེད། སངས་རྒྱས་ཡང་འདྲེ་རེད་འདི་སོང་རུ་མཐོང་འགྲོ་རེད་གསུངས་རེད། དེ་དག་སྣང་ཡོད་དགོས་རྒྱུ་དེ་གལ་ཆེན་པོ་རེད་དེ་གི་ལ། འོ་ཡ་ད། རྒྱུ་འབྲས་བཤད་འོ་ཡིན་དགོས་མེད་ངེས་རེད་དོ། བཤད་རྒྱུ་འབྲས་བཤད་ལ་མི་ལ། ལས་རྒྱུ་འབྲས་ཀྱི་ནང་ལས། དགེ་བ་བཅུ་མི་དགེ་བ་བཅུ་ཟེར་གཅིག་ཡོད་རེད། མི་དགེ་བ་དེ་ཅི་ལ་གོ་དེ་གསུམ་པ་མ་དགེ་ན་མི་དགེ་རེད། དེ་ལ་མང་པོ་གྲངས་མེད་ཡོད་རེད་དེ། ད་དེའི་གི་ནི་འཇིག་རྟེན་ཆོས་འཇིག་རྟེན་གཉིས་ཁོང་ནང་གི་སྡུག་ཤོས་བཅུ། བཅུ་རེ་བཅུ་རེ་ངས་སྤྲད་རྒྱུ་རེད། མི་དགེ་བཅུ། སྲོག་གཅོད་རྒྱུ། རྐུ་བྱེད་རྒྱུ། མ་བྱིན་པ་ལེན་རྒྱུ། འདོད་ལོག་དེ་གསུམ་དེ་ལུས་ཀྱི་མི་དགེ་བ་གསུམ་ཟེར་ལེ་རེད། ལུས་ཀྱི་མི་དགེ་བ་གསུམ་པོ་དེའི་གི་ནང་ནས་དང་པོ་སྲོག་གཅོད་པ་དེ་ལ་ཉེས་དམིགས་ཆེ་ཚད་བརྗོད་ན་མ་སྲོག་གཅོད་གང་ན་སྡིག་ཅན་མེད་གསུངས་ལེ་རེད། སྲོག་གཅོད་དེ་སྡིག་པ་ཅི་ཟེར་ཆེད་དུ་བྱས་ནོ་ངས་ལས་སླ་པོ་གྲོགས་མི་ཤེས། ཁྱོད་ཅི་གྲོགས་ཆེ་འཇིག་རྟེན་འདི་ན། སྣ་ཤུ་བཅད་ན་གྲོགས་ཆེ་དང་སྣ་བཅད་ན་གྲོགས་ཆེ། དབང་རྒྱུ་ཁུ་སུ་ན་གྲོགས་ཆེ། དབང་བཙན་བཙོས་ན་གྲོགས་ཆེ། གཅིག་གྲོགས་གཉིས་གྲོགས་རེད་གི་ལ། གྲོགས་ཆེ་ཨ་མ་ཅི་ཡོད་སྤྱིར། ཤེས་བཅུའི་གྲོགས་ཆེ་བརྗོད་མ། ད་ཉེས་པ་འདྲ་ཅིག་ལ་ཐ་ན་སྣ་ཤུ་བཅད་ན་ཅི་བྱེད་ཟེར་མང་ན་སོང་ལ། ཉེས་པ་འདྲ་ཆེན་པོ་བརྗོད་ན་རྒྱུ་ཁུ་སུ་ན་ཅི་བྱེད་ཟེར་མང་ན་སོང་ལ། གསལ་ལེ་གྲོགས་ཚད་ཅིག་མིན་གི་ལ། དེ་ནས་འགྲོ་བ་དམྱལ་བ་ཡི་དྭགས་ཡིན་ན་ཤི་ན་དགའ་སུ་ཡོད་རེད་མ་གཏོགས། ང་ཚོ་དུད་འགྲོ་དང་མི་ཡིན་ན་མི་ཤི་ན་དགའ་བའི་རྒྱུ་ཅུང་རེད། དེ་སྲོག་གཅོད་པ་ལ་ཉེས་དམིགས་དེའི་ཆེ་རྒྱུ་མིན་རྒྱུ་མཚན་དེ་རེད། ད་སྲོག་གཅོད་སྤོང་ཐུབ་ན་ཁྱེད་རྣམ་པ་ན་ཡག་མོ་ཡོད་ལེ་རེད། ད་ལྟ་ཚོ་རེ་གྲོགས་མི་ན་དེ་ལ་ཅི་མི་རུང་ལི་རེད་འདུག་ཤེས་སོང་ན་ཤེས། མི་རུང་ལི་ཤི་བ་ངན་མ་སྲོག་གཅོད་དགོས་ཟེར། དེ་སྤོང་གི་ལེ་རེད། སྲོག་གཅོད་སྤོང་ལུགས་དེ་ལ་ཨེ་འདྲ་ཡོད་རེད་གི། ཚོ་རེ་ངས་སྲོག་གཅོད་སྤོང་ཐུབ་ས་མེད་གི། ཅི་རེད་རེད་ཟེར་ན་ཤ་ཟ་གི་འདུག་ཟེར། ཤ་ཟོས་ན་སྲོག་གཅོད་ཀྱི་ཉེས་པ་ཡོད་མ་རེད། ཤ་ཟ་ལེ་གི་ཉེས་པ་ཡོད་རེད་ལ། དེ་ཡིན་ལེ་ཟེར། ཚོ་རེ་ངས་སྲོག་གཅོད་སྤོང་བ་གྲོགས་ས་གི་དང་ཁོ་བསད་ཅི་ཆོག་ས་གི་ཟེར། དེ་སྲོག་གཅོད་སྤོང་ཤེས་ཡོད་མ་རེད། ཁྱོད་བསད་ཅི་ཚར་ནི་བཟོ་དེ་ཁྱོད་བྱེད་པ་དང་བྱེད་དུ་བཅུག་པ་གཉིས་ལས་དགེ་སྡིག་འདྲ་འདྲ་ཡོད་ལེ་རེད། ད་བྱས་ན་སྲོག་གཅོད་སྤོང་ཐུབ་ས་ངེས་ན་ཡག་མོ་ཡོད་ལེ་རེད། ད་ཅི་སྤོང་ཅི་སྤོང་འདུག་གི་ཅི་བྱེད་ཅི་མི་བྱེད་དེ་འདྲ་རེད་སོང་ཟེར་ན་ཤེས་མ་ཚོར་རེད། ཁྱོད་བདེན་པ་རེད། ཅི་སྤོང་སྤོང་འདུག་གི་ངས་བཙན་པོ་ནི་བཟོ་མ་རེད། ཅི་བྱས་ན་ཅི་བྱས་ན་ཁྱོད་སྲོག་གཅོད་སྤོང་མེད་ན་དགེ་བ་ཡོད་མ་རེད། སྤོང་དགོས་ཡོད་ན་ལྷག་པར་དུ་དེ་རིང་དུས་ཁྱད་པར་ཅན་རེད། ཉི་མ་དེ་རིང་བཟོ་དུས་ཁྱོད་ཤི་མ་སོང་གི་བར་དུ་སྲོག་གཅོད་སྤོང་ལ་གི་དགེ་རྩ་དེ་འབྱུང་རེད། དེར་སྲོག་གཅོད་ཟེར་རྒྱུ་དེ་གཅིག་ན་རང་ཤི་བསད་རྒྱུ། གཉིས་ན་གཞན་ལ་བསད་བཅུག་རྒྱུ། གསུམ་ན་བསད་ཚར་དུས་འཇིགས་པ་དེ་འདྲ་བྱས་ཟེར་ད་རིང་གི་སོང་སོང་འདྲ། དེ་ཙི་ཙི་འདྲ་ལ་དེ་ནས་ཤི་མི་འདྲ་བསད་དེ་གི་རི་ནུ་རི་བརྗོད་རེད་ལ། འབུ་འདྲ་ལ་བསད་ནི་མི་གི་ཤི་བསྡད་ན་དེ་དགའ་རེད་ལ། སྐོར་ཙི་སོ་བརྒྱད་ནི་མི་དེ་སྤྱང་གི་འདྲ་བསད་གོ་དེ་སྤྲང་དགའ་ལ། རིགས་རང་གི་དགྲ་བོ་འདྲ་བསད་ན་དགའ་རེད། དེ་རྗེས་སུ་རང་སྲོག་གཅོད་དེ་སྲོག་གཅོད་པ་རེད། དེ་གསུམ་པོ། བསད་ལུགས་དེ་ལ་དུག་བླུད་མཚོན་བརྒྱབ་ཆུ་ནང་འཕེན་དམྱལ་ནང་སོགས་མཐུ་བྱས་བསད་དགོས་ནའང་དེ་རེད། དེ་ཡིན་ལ་བཟུང་ད་སྲོག་གཅོད་ཟེར་རྒྱུ་དེ་རེད། འོ་ཡ་མ་གཞི་ནས་ཟེར་རྒྱུ་དེ་རྐུ་བྱེད་ཟེར། རྐུ་ད་ངི་རི་ཚོ་གྲོགས་མོ་སྤོང་འོང་དོ་མི་ཤེས། རྐུ་རྐུ་རྒན་སྤོང་འོང་རེད་མེད་རྐུ་ཕྲུག་ཕ་ཅི་བཟོ་འདུག་ལྷག་པར་དུ་ཕྱི་ནང་རྐུ་བཟོ་དགོས་ན་ཤེས་ནི་མ་ཤེས་རེད། ཨོང་ཁྲ་མེད་རེད་ལ་ཟ་རྒྱུ་འདྲ་རེད། དེ་ལ་ཤེས་འདྲ་ཚོ་ཁ་ཁ་ཏུ་ཚུད་ན་ཤེས་རེད། དེ་འདྲ་འདྲ་རེད། ཕ་ཅི་རྐུ་རྐུ་ཆུང་ཅིག་སྤོང་ཐུབ་མོ་ཁྱེད་ནང་ངོ་ཚ་ཟེར་ན་ཤེས་མ། ང་ཚོ་མི་ཟེར་དེ་དངོས་གནས་འཇའ་བོ་འདྲ་ཞིག་རེད། ཅི་རེད་གི་ཟེར་དང་། རྐུ་སྤོང་ཟེར་ན་ངོ་ཚ་ཅི་ཞིག་ངས་རྐུ་ཅི་ཞིག་ལ་མེད་ཟེར་ནོ། རྐུ་ཞིག་དུས་ངོ་མ་ཚ་ན་རྐུ་སྤོང་དུས་ངོ་ཅི་ཚ་གི་རེད། དེ་དེ་འདྲ་རེད། དེ་ལ་ཉིན་རེ་ནང་ཚོགས་ནང་ནོར་འཁྲུལ་ཡོད་རེད། རྐུ་སྤོང་ཟེར་ན་ངོ་གྲོགས་ཚ་རེད། ངས་རྐུ་ཞིག་ལ་མེད་འོ་ཅི་ཟེར་གོ་ཞིག་རེད། དེ་ཁྱོད་རྐུ་ཞིག་སྲིད་མེད་ན་སྤོང་གི་ན་ངོ་ཅི་ཚ། དེ་ནི་ངོ་ཚ་འདི་དེ་ཞིག་སྲིད་ལྟོགས་གྲོགས་ཡོད་རེད། དེ་རེད། ད་ངི་རིགས་ཚོ་རྐུ་རྒན་སྤོང་རེད་ན་རྐུ་ཕྲུག་གྲོགས་མོ་ཅི་སྤོང་འོ་དང་མི་རྒན་དེ་རྐུ་ཞིག་ས་འདི་ལ་ཤེས་གི་རེད། ཚོ་རེ་ཕྱི་ནང་རྐུ་བྱས་ན་ཅི་བྱས་མ་རེད་སོང་ཟེར་ས་དེ་རྐུ་རེད། ཚོ་རེ་ཕྱི་ལོགས་རྐུ་བྱས་ན་ཅི་བྱས་མ་རེད། ནང་སྐད་མི་བརྗེད་སོང་དེ་རྐུ་རེད། ཚོ་རེ་རྒྱག་ས་ཁོ་ན་སྣེ་ཅི་བྱས་མ་རེད་སོང་རེད་ནོ་ཟེར་རུ་ངོ་མ་རྐུ་བྱས་ཉི་མ་ཁོ་ཚོ་ན་ཨ་ཅི་བྱས་རེད་རྒྱག་ས་ཁོ་ནང་ནང་པོ་མ་རྒྱག་རྒྱུ་ལ་མི་དགའ་མི་བརྗོད་ན་ཁྱོད་ཁུ་དང་ངས་རྐུ་མ་རེད་ཟེར་ཆོག་རྒྱག་རྒྱུ་ཕོངས་གོང་གི་ན་རྒྱག་རྒྱུ་མི་དགའ་མི་དགའ་རྒྱག་ངི་རིགས་ནོ་རྒྱུ་ལ་དགའ་ཆེ་ཟིན་གི་འདུག་ཁུ་ཕོད་སང་གི་དེ་རྒྱག་རྒྱུ་རྐུ་ནའང་རྐུ་མ་རེད། ནང་སྐད་རྒྱག་ན་རྐུ་མ་རེད། ཕྱི་སྐད་རྒྱག་ན་རྐུ་མ་རེད། ཟ་རྒྱུ་རྐུ་མ་བྱས་ན་རྐུ་མ་རེད། འོ་ཡ། དེ་རྐུ་ལས་གཞན་བྱེད་དུ་པ་དང་བྱེད་དུ་བཅུག་པ་གཉིས་ཀ་ཡོད་ལ་རེད། འདོད་ལོག་སུ་ཅི་ཡོད་རེད། འཇིག་རྟེན་འདི་ཡི་གི་རྙོག་དྲ་ཡོངས་སུ་རྫོགས་པ་དང་གཟར་འཛིན་དེ་ཚོ་ད་འདོད་ལོག་འདི་ལ་བརྟེན་ནས་བྱུང་འདི་རེད་དེ། ང་ཚོ་སྡོམ་པ་དམ་ཚིག་འདྲ་སྲུང་ཐུབ་ལེ་ན་ཡག་པོ་ཡོད་ལ་རེད། ལྷག་པར་དུ་དེ་ནི་གཟར་འཛིན་མང་པོ་བྱེད་འདུག་གི་མིན་ནོ་འདོད་ལོག་སྤོང་རྒྱུ་རེད། དེ་ཡི་གི་ཕན་ཡོན་ལ་བརྟེན་ནས་དེ་གཟར་འཛིན་བྱེད་མི་གི་ཕན་ཐོགས་ཡོད་ལ་རེད་ཟེར་བླ་མ་དོན་གྱི་གསུངས་ལ་རེད། དཔེར་ན་གནའ་སྔ་ཚེ་འཕྲལ་སོགས་མི་ནག་རེད། དེ་ནི་དོ་ཀ་ཅིག་ཨ་ཕ་གཟར་འཛིན་བྱེད་ནི་མི་བྱེད་རེད་གསུངས་དང་། དེ་དེ་བླ་མ་མཁན་པོ་ཤེས་རབ་ཕུན་ཚོགས་ཀྱིས་དེ་ཉིད་ལས་འདོད་ལོག་སྤོང་རྒྱུ་ཟིག་རེད་གསུངས་དང་། དེ་ནི་བཟོ་དེ་གཟར་འཛིན་བྱེད་མ་དགོས་ཟིག་རེད་ཟེར་དང་། ད་འདོད་ལོག་ཟེར་གྱི་དེ་ལ་རིགས་མང་པོ་ཡོད་ལ་རེད། དུས་མ་ཡིན་པ། གནས་མ་ཡིན་པ། འོ་ཡ་ཡུལ་མ་ཡིན་པ། དེ་དེ་འདྲ་གི་མང་པོ་ཅིག་ལས་ར་དེ་དེ་སོགས་ཐམས་ཅད་ང་རང་ཚོ་གི་ཉོ་ཤེས་པ་ཞིག་མདོར་ན་རང་གི་བཟའ་ཟླ་དེ་མ་ཡིན་པ་གི་གཞན་དག་ཏུ་བགྲོད་དགོས་ལས་ཡིན་ན་འདོད་ལོག་རེད། དེའོ་སྤོང་ཐུབ་ལས་ཡིན་ན་རྙོག་དྲ་མེད་ལས་ཕན་ཐོགས་ཆེ་ལས་ཕན་པ་གཏོང་མི་ཡོད་རེད། དེ་ཡིན་ལས་བཟུང་། ད་ལུས་ཀྱི་མི་དགེ་གསུམ་ཤེས་ཨེ་ཐུབ་བྱས་ནོ། རྐུ་བྱེད་རྒྱུ་སྲོག་གཅོད་རྒྱུ་འདོད་ལོག་བཟོ་རྒྱུ་དེ་གསུམ་རེད་གི་ལ། དེ་རིང་འདྲ་ཡིན་ན་ངས་འདི་ཚོ་མི་ཚངས་པར་སྤྱོད་པ་རྩ་བ་ནས་སྤོང་ཚར་རེད། དེ་ཡིན་ལས་བཟུང་། ལུས་ཀྱི་མི་དགེ་གསུམ། ད་དེ་ལས་ཀུན་སློང་འོང་འདྲ་ཞིག་གྱུར། སྲོག་གཅོད་པ་འདྲ་ཡིན་ན་འདོད་ཆགས་ཀུན་ནས་བསླངས་པ། ཞེ་སྡང་གི་ཀུན་ནས་བསླངས་པ། གཏི་མུག་ཀུན་ནས་བསླངས་པ། འདོན་ཕྱོགས་ཀུན་སློང་ཅི་རེད་ཟེར་ན་ཀོ་རེ་ཁ་ཟ་མི་དགོས་སེམས་རྒྱུ་མེད་དེ་ངེད་རིགས་ནང་རྒྱུ་ལ་དགའ་ཆེ་ཞིང་གསལ་གོ་དགོས་རེད་རྒྱུ་རི་ལ་སོགས་སེམས་ཅན་འདྲ་མེད་གནོད་ཅིག་ཅི་མ་རེད་ཟེར་དེ་འདོན་ཕྱོགས་ཀྱི་སྒོ་ནས་སྲོག་གཅོད་པ་རེད། ཀོ་རེ་སྤྲོ་ལོང་ལ་སྟ་རེ་འདྲ་རེ་ཐུག་འགྲོ་དུས་དེ་ནི་གསལ་རེ་དགོས་དགོས་རྒྱུ་རེད་ལ་དེ་ཞེ་སྡང་གི་སྒོ་ནས་སྲོག་གཅོད་པ་རེད། ཚོང་རེ་ཞིག་ཕ་མ་རྒས་ན་གསལ་གོ་ན་བསོད་ནམས་ཡོད་རེད་ཟེར་གསལ་གོ་མེད་རེད་ཟེར། དེ་འདྲ་ཡིན་ན་གཏི་མུག་གི་ཀུན་ནས་བསླངས་ནས་སྲོག་གཅོད་པ་རེད། ངེད་རིགས་ནང་ས་ཕ་མ་རྒས་ན་གསལ་མི་འདོད་ཡོད་མ་རེད་དེ། རྟ་རྒན་མཛོ་རྒན་ནང་གསལ་མི་ཡུལ་ཀ་ལ་ལ་ཡོད་ན་ཤེས་ས་མ་རེད་ཁྱེད་ནང་ལ་ཡོད་ན་མི་ཤེས། ད་རྟ་རྒན་རྒས་ཚར་ར་གསལ་གོ་གི་རེད་ཟེར། ཤ་རྒས་ནོ་རྒྱས་གོ་གི་འདྲ་ཕན་ཐོགས་ནོ་རེད་ཟེར། མཛོ་རྒན་རྒས་ཚར་ར་ཟ་དགོས་རེད་ཟེར། ཁ་གི་རིགས་ཚོས་སོ་པ་པ་གི་རླུང་རྟ་བསྡད་གོ་ཟེར་འདྲ་ཡོད་རེད་ལ། པ་པའི་རླུང་རྟ་སྤྱིར་བསྡད་གི་མ་མཛོ་རྒན་ཤོག་གི་དང་རླུང་རྟ་དེ་ཡག་བརྗོད་མ། དེ་དེ་ལྟ་དུ་ཡིད་ལས་བཟུང་གཏི་མུག་ཀུན་ནས་བསླངས་པ་ཟེར་དེ་རེད། འོ་ཡ་ད་ལུས་ཀྱི་མི་དགེ་གསུམ་ཤེས་ཚར། ད་ཁ་གི་མི་དགེ་བ་ངག་གི་མི་དགེ་བ་བཞི་རེད། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ། རྫུན་ལ་ཉན་ནི་མ་རེད་གསུངས་རེད། རྫུན་ཟེར་གྱི་དེ་གཞན་བསླུ་བ་ཞིག་གི་གཏམ་ཟེར། གཞན་ལ་མགོ་སྐོར་གཏོང་མཛད་ཀྱི་སྐད་ཆ་དེ་རེད། དེ་རིང་ཁ་ཚོན་བཟོ་བཟོ་དྲང་བཤད་ཀྱི་རིང་རིང་ནོ་རྫུན་རྒན་ཅོ་ཅོ་རེད། གཅིག་གཅིག་རྫུན་རྒན་སྣེ་གཅིག་ཟེར་གི་རེད། དེ་རྫུན་ཅི་ཟེར་ལ་སང་ཁྱོད་བར་སྐོར་ནང་རུ་འགྲོ་འདུག་ཤེས་ལ་བར་སྐོར་ནང་ཡོང་དེ་ནང་ཁ་པར་གྱི་ཕྱི་ལོགས་ཡོད་དགོས་ཟེར་ན་ཇ་ཁང་ནང་ཡོད་དགོས་ཟེར་ན་ཟེར་འགྲོ་ཟིན་གི་ལ་དེ་ངེད་རིགས་ནང་ཤོག་ཟེར་ཤོག་དེ་ལ་ལྷག་པར་དུ་ཁ་པར་འདི་ནང་རྫུན་དྲང་ལ་ལ་རེད། དེ་རྫུན་རྫུན་རྒན་ཅིག་ཡོད་ལ་རེད། རྫུན་ལ་མི་ཉན་གྱི་ཅིག་ཡོད་ལ་རེད། རྫུན་རྫུན་ནག་ཅིག་ལྷ་མ་རིག་ན་ལྷ་རིག་འདྲེ་མ་མཐོང་ན་འདྲེ་མཐོང་ད་ཚེ་བཤད་འདི་ཅི་དེ་རེད། དེ་ཡི་གི་སྟེང་དུ་ལས་མི་ཆོས་བླ་མའི་རྫུན་ཟེར་ད་དེ་ཚོ་གི་སྡོམ་པ་གཏོང་ལ། དེ་ནས་གཙོ་བོའི་གི་གཙོ་བོ་དེ་སྤོང་ན་དེ་ནས་མེད་ཚེ་ད་རྫུན་ཕྲུག་ཅིག་སྤོང་ཐུབ་ལོ་མ་ངེས་རེད་ནོ། དེ་ནས་དེ་འདྲ་འདྲ་རེད་དེ་ལ་རྫུན་ཕྲ་མ་དེ་ཉེས་པ་ཆེན་པོ་རེད། ལྷག་པར་དུ་རྒད་པོ་རྣམས་ཀྱི་སེམས་ལ་བཟུང་། དེ་ཡི་གི་ནང་ནས་ད་ཡོངས་སུ་རྫོགས་པ་ཞིག་ཕྲ་མ་བཟོ་རྒྱུ་ཉན་ནི་མ་རེད་མེད། གྲོགས་པོ་ཉན་ནི་མ་རེད། སྐད་ཆ་བོ་གོ་ལེ་མ། ངེད་རིགས་ནང་དུས་རྒྱུན་སྐད་ཆ་ཉན་དགའ་གྲོང་ཡོད་རེད་ཁྱེད་རྣམ་པ། ཁྱེད་རྣམ་ཚོ་རེ་ཨ་ཡེ་ཉན་དགའ་གནས་ཀྱི་མེད་བསམ་རེ་ཡོད་རེད། སུ་བཙལ་ན་སྐད་ཆ་དྲི་རེད། ལྷག་པར་དུ་ནང་སྟོང་ཡིན་ཟེར་བཤད་ན་སྤྲང་དགའ་རེད་འཛུམ་ལེ་འདུག་ལེ་རེད། དེ་ནས་ཡང་ངས་སུ་གཅིག་ཟེར་ལེ་མེད་ཁྱོད་གཅིག་ཤོད་དང་ཟེར་ལེ་ཟེར་ཟེར་ལེ་རེད། ཁྱོད་གཅིག་ལེ་ཟེར་ཁྱོད་གཅིག་ལེ་ཟེར་ཁོ་གཅིག་ཡོངས་སུ་རྫོགས་པ་ལ་ཁྱབ་འགྲོ་རེད། དེ་ངེད་རིགས་ནང་ནང་སྟོང་སྤྲང་དགའ་རེད། ཕྲ་མ་ཞེས་ཟེར་རྒྱུ་དེ་ལས་དངོས་ཕྲ་དང་ལྐོག་ཕྲ་ཟེར་གཉིས་ཡོད་ལེ་རེད། དངོས་ཕྲ་ཟེར་རྒྱུ་དེ་མྱི་ཆེན་པོ་བྱེད་ཀྱི་རེད་མེད་བྱེད་ཕོད་མ་རེད། མྱི་ནུས་པ་མེད་མི་ཞིག་རྒྱུ་འདྲ་ཡོད་མེད་དཔའ་འདྲ་ཡོད་མེད་དབང་ཆ་འདྲ་ཡོད་མེད་ཞིག་དེ་གཉིས་བརྗེ་རེས་གཏུག་རེད་ལ། ཁྱོད་ཁ་ཕུ་ཚོད་དེ་དེ་དེ་ཟེར་ཟེར་དེ་དེ་ཟེར་ཟེར་འགན་ལས་ཁོ་རེ་ཟེར་ན་ཁོང་བརྗེ་རེས་རེ་རེ་གཏུག་རེད། དེ་དངོས་ཕྲ་རེད། ད་ངེད་རིགས་ནང་ལྐོག་ཕྲ་ཞིག་ལ་འགྲོ་འདུག་ཟེར་ལེ་རེད། ཚོ་རེ་ཞིག་དགའ་སྤྲང་མེད་ལེ་རེད། ཡིན་ན་འགྲོ་ཅི་བཤད་དུ་ལྟ། སྡེ་བ་ལ་སྨན་པ་འདྲ་ཅི་ཨེ་བརྗེད་དུ་ལྟ། སྐད་ཆ་ནི་འགྲོ། ཅི་བཤད་རེད། ཡ་མཐོ་སློང་མ་ཅི་བརྗེད། ངས་ཨ་བཤད་ན་ཅོ་འཐེན་པ་བཟོ་ཁོ་ལ་ཕི་ཏོག་ཏོག་ཟེར་ལེར་ཁ་ཕོག་རྗེ་ལོང་ཨང་གི་མེང་གི་ད་མ་ཐུག་ན་ཐུག་ན་བཤད། མ་ཐུག་ན་ཁ་ཕོག་ནོ་བཤད། སྐད་འཕྲིན་ནོ་བཤད། ཅི་གྲོགས་རོགས་བཟོ། ཁོས་ཅོ་གི་ཁ་ལ་ང་སྣེ་འདྲེ་རི་ལ་ཡང་ཁོ་སྤྲོ་ལོང་ར་དེ་ཕེ་བཤད་ཚུར་བཤད་ཕེ་བཤད་ཁོང་གཉིས་རྗེས་དེ་ཕ་དྲག་གྲོགས་ཀྱི་ཐུག་ལེར་ད་དེ་ཡི་ཉེས་པ་ཆེ་བརྗོད་ལེ་མ་རེད། དེ་ཡིད་ལ་བཟུང་གི་ལེར། འོ་ཡ་དེ་ནི་ང་ཚོ་དེ་འདྲ་བཟོ་ཉན་མ་མེད། སྐད་ཆ་བཤད་ཉན་མ་རེད། ཁོ་གཅིག་རྒྱུགས་ལེན་རེད་ལེ། ད་དེ་ཤེར་དགའ་མི་དགའ་ཅོ་ཅོ་བཤད་ཉན་ཟེར་དེ་སྐོར་ར་སྐོར་འགྲོ་འདུག་རེད། བཙལ་ན་ཁ་བཟུང་འོ་ར་དེ་ཡིན་ནོ་ཁ་མ་རོགས་ཟེར། དེ་ཉན་གི་མ་གི་ནོ་ལ་དེ་རྒྱུས་ཡོད་ཚད་ཚང་མས་ཁ་བཤད་རོགས་བྱེད་ལེ་མ་རེད། ལྷག་པར་དུ་ནང་སྟོང་བཤད་ལེ་མ་རེད་ལ། ཕྲ་མ་ཟེར་རྒྱུ་དེ་སྤོང་ཐུབ་ན་ཡག་མོ་ཡོད་ལེ་རེད། དེ་ཡིད་ལ་བཟུང་། དེ་ནས་ཚིག་རྩུབ་ཟེར་གྱི་ཡོད་རེད། ད་དེ་ངས་ཁ་སང་ཞུས་དེ་ལ་གཉིས་གཉིས་དང་ཏོག་ལ་སྐད་བཅད་རྒྱུ་གཉིས་བཀོད་རྒྱུ་ཟེར་དེ་འབོད་འདུག་རྒྱུ་དེར་ཚིག་རྩུབ་ཟེར། མདོར་ན་དེ་ལ་གཉིས་དེ་ཏོག་དེ་དེ་དགའ་སྲིད་མེད་ན་མ་ཏོག་ཏོ་དགའ་ལེ་རེད། ཚོ་རེ་ངོས་ཁ་རེ་རེ་ཏོག་ལྐོག་ཁ་རེ་རེ་ཏོག་འདུག་རྒྱུ་རེད་ལ། ད་དེ་ཕེ་ངོས་ཁ་ཏོག་རྒྱུ་དེ་ལྐོག་ཁ་ཏོག་ལྐོག་ཁ་ཏོག་དེ་ངོས་ཁ་ཏོག་དེ་རེད། ད་ཚིག་རྩུབ་སྤོང་གི་ལེ་རེད། ཚིག་རྩུབ་ཟེར་ངག་གི་མི་དགེ་བ་གཅིག་རེད། ངག་འཁྱལ་ཟེར་གྱི་ཡོད་ལ། ངག་འཁྱལ་ད་ངེད་རིགས་ནང་བཤད་འདུག་ལ། ཚོང་གི་སྐད་ཆ། འོ་ཡ་དམག་གི་སྐད་ཆ། ཞེས་ཕོ་མོ་གི་སྐད་ཆ་དེ་ཚོ་ངག་འཁྱལ་ཟེར་རྒྱུ་དེ་རེད། དེ་དེ་ངས་བཤད་འདུག་ག་ཚད་ངག་འཁྱལ་བཤད་གི་ན་བཤད་ཆེ་མིན་མིན་འདྲ་ཞིག་རེད། ཆེ་བདེ་བདེ་འདྲ་ཞིག་ཁ་ཆེ་བདེ་བདེ་འདྲ་རེད་ལ། ག་ཚད་བཤད་བསྡད་ན་ཕན་འབྲས་ནི་ཡོད་ལེ་མ་རེད། དེ་དེ་ཡིད་ལ་བཟུང་། འོ་ཡ། ད་ངག་གི་མི་དགེ་བཞི། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི། ད་དེའི་གི་ནང་ནས་ཕྲ་མ་ནང་གི་ནང་ལ་ཨ་འདི་རེད་དེ་རེད། ཉེས་པ་ཆེ་ཤོས་དེ། ཆོས་བརྒྱུད་དང་ཆོས་བརྒྱུད་ཀྱི་བར་ལ་འཁྲུག་པ་གཏོང་གི་སྐད་ཆ་དང་། གཅིག་ཡག་རེད་གཅིག་སྡུག་རེད། ས་སྐྱ་ཡག་རེད་རྙིང་མ་སྡུག་རེད། ཀར་ལུགས་རྒྱུད་བཟང་རེད་དགེ་ལུགས་སྡུག་རེད་ཟེར་མི་འདྲ་གི་སྐད་ཆ་བཤད་ཚར་ནས་བཟུང་སྟེ་ཕྲ་མ་ནང་གི་སྡུག་ཤོས་རེད། གཅིག་བླ་མ་དང་བླ་མ་ཐུགས་དཀྲུག་རྒྱུ་དེ་ཕྲ་མ་ནང་གི་སྡུག་ཤོས་རེད། བླ་མ་དང་སློབ་མ་གཉིས་ཐུགས་དཀྲུག་ན་ཉེས་པ་ཆེ་ཤོས་རེད། ཆོས་རོགས་དང་ཆོས་རོགས་ཀྱི་བར་ལ་ལས། ཕ་མ་དང་བུ་རྒྱུད་ཀྱི་བར་ལ་ལས། བཟའ་ཟླ་དང་བཟའ་ཟླ་གཉིས་ཀྱི་བར་ལ་ལ་གཏུགས་ན་དེ་ཉེས་པ་ཆེན་པོ་རེད་གི་ལ། བཟའ་ཟླ་གཉིས་ཕྲ་མ་ཅིག་བྱེད་དུས་མྱི་ཚེ་དེར་བརྗེ་རེས་དགོས་རེད་ཐེངས་རེ་དེ་ཅི་སྤྲོ་བ་མ། ཚོ་རེ་ཨ་དེ་ངས་སྐད་ཆ་བདེན་པ་ཡིན་བདེན་པ་བཤད་ལོས་གི་ཟེར། བདེན་པ་བཤད་མི་དགོས་དུས་སྐབས་ཅིག་ཚེ་ཆོས་རེད་དེ་དུས་དུས་ཅིག་བཤད་གི་མ་རེད། ག་རང་འདྲ་མི་འདྲ་འདྲ་རིགས་ཤིག་ནང་། གནས་བཤད་མེད་དེ་འཛམ་བུ་གླིང་ན་སྐད། ཤིང་མཛེས་མེད་དེ་རྒྱ་རྫོང་ནང་ན་སྐད་ཟེར་རེད་དེ་བཤད་མེད་མི་སུ་ཡོད། བཤད་ཡོད་ལ་འཁོར་བ་ལ་ལུས་འདུག་རེད་མེད། བཤད་མེད་ན་སོང་ལས་བྱས་སོང་སོང་འདྲ་སོང་དེ་ཕྲ་མ་བཟོ་རྒྱུ་དེ་ཉུང་ཉུང་བཟོ་གི་རེད་དོ། ཐང་ཆད་ཞིང་འདི་ཆེན་པོ་འདྲ་བཟོ་རེད། ཁ་ཉུང་ཉུང་ཡོད་དུས་འདི་སུ་ལ་ཡོང་བཤད་ཤེས་འདུག་མ། སྐད་ཆ་ནས་བཤད་རྒྱུ་ནོ་ཐ་མ་བཤད་རོགས་ཞུས་ན་ཤེས་མ་ལ། དེ་ནི་དེའི་ཚེ་འདུག་ལོང་མེད་ནའང་དོན་ཟེར་འདུག་ན་ཤེས་མ་མི་ཕྲ་མ་འགའ་གཅིག་འགའ་གཅིག་དེ་དང་དེ་འགྲོ་རོགས་ཞིག་ད་ཐ་ཤེས་ནི་ངའོ་ལ་ང་བྲིས་མཛད་ཟེར་འདྲ། ད་ཁྱོད་འགྲོ་མེད་མཛད་ཟེར་འདྲ། སྡེ་བ་འགྲོ་ཟེར་ངོ་མཛད་ཟེར་འདྲ། དེ་མགོ་ཡོད་ངོ་ན་ཤེས་མ་དེ་འགྲོ་ཚར་རེ་འོང་ཚེ་ན་མི་ཤེས་ཀ་མེད་ཡོད་རེད། དེ་ད་དུ་ཡིད་ལ་བཟུང་། ད་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ཟེར་ཏེ་གསུངས་ཡོད་རེད། ལོག་ལྟ་ཟེར། འོ་ཡ། དེ་ནས་བརྣབ་སེམས་ཟེར་གྱི་དེ་ག་འདྲ་ལས་ཟེར་ལེ་རེད་ཟེར་ན། ཕན་བདེ་རྒྱུ་ཕན་བདེ་ངས་ཅིག་ལེན་ན་གསུངས་འདུག་ཅི་དེ་བརྣབ་སེམས་ཟེར། དེ་སུ་གསུངས་འདུག་གསུངས་མ་འདུག་མེད་ཚང་མས་གསུངས་འདུག་རུག་དེ། ལྷག་པར་དུ་ཕི་སྟོད་དུ་སྤྲང་པོའི་བརྣབ་སེམས་བྱེད་ཀྱི་རེད་ལ་དེ། བརྣབ་སེམས་ཕྱུག་པོར་བྱེད་ཅི་དང་ཅི་འདྲ་ཡིན་ཅི། དེ་སྤྲང་པོ་ལ་བརྗོད་ན་ཕྱུག་པོ་གཉིས་མི་ཡོད་ཟེར་ལ་ངེད་རིགས་ནང་ཐོག་ཏུ། ཤ་ཉེ་གཉིས་ཡིན་ཁོག་ཞིག་བུ་སྤུན་གཉིས། བུ་གཅིག་རྒྱུ་ཆེན་པོ་ཡིན་ཁོག་ཞིག་བུ་གཅིག་རྒྱུ་མེད་ཁོག་ཞིག་བུ་སྤྲང་པོ་དེ་ལས་བློ་ཁོག་འདྲ་ཡག་མོ་ཅིག་ཡོད་ན་ཕྱུག་པོ་དེ་གི་ལེན་དགོས། ཁོ་ཅི་ཁོ་གཉིས་སྤྲང་པོ་སོགས་རེད་ལ་སྤྲང་པོའི་ཁོ་ཆེ་རེད་ལ་དེ་ང་ལ་སྤྲད་དགོས་ན་ཏོག་ཏོག་རེད་མེད། ཁོས་མི་རིགས་བྱེད་དགོས་ལ་འདྲ་ངས་མི་རིགས་བྱེད་མ་རེད་སོང་སོང་འདྲ་དེ་འདྲ་འདྲ་སོང་ནོ་སོ་དེ་དེར་བརྣབ་སེམས་ཟེར། མདོར་ན་གཞན་གྱི་དཔལ་འབྱོར་དེ་ང་ལ་ཐོབ་རོགས་བྱས་ན་ཅི་ཐོབ་ན་ཅི་མ་རུང་སོང་ཅི་དེ་བརྣབ་སེམས་ཟེར། ད་དེ་སོང་དུ་མི་ཅོ་ཅོ་རེ་འགི་ལ་ངི་དྲིན་བཟོ་བཟོ་སྤྲང་བཟོ། གནོད་སེམས་ཟེར་གྱི་དེ་གཞན་དག་སྡུག་བསྔལ་མྱོང་དུས་དགའ་འདུག་མི་དེ་གནོད་སེམས་ཟེར། ཚོ་རེ་གནོད་སེམས་སྤྲང་མེད་རེད། མི་ལོ་རེ་དེ་རྒྱལ་སྤྲང་ཁོ་བརྗོད་རེད་ལ་གཞན་དག་འདྲིས་ལེ་ཨོ་ལེ་འདྲ་རེད། མ་དོ་མི་ཉན་འདྲ་རེད། མཐའ་མ་སུ་པའི་ཁ་ཡང་བྱེད་ཙང་ན་ལག་པས་ལག་པ་བྱེད་རེ་རྒན་འདུག་པ་ཚོ་དེ་སོང་སོང་པ་ངེད་ལི་ཏོག་སྤྲང་དོད་དེ་ལ་གནོད་སེམས་ཟེར་དེ་ཟེར། ཚོང་ཕོ་ཡོད་མ་གྲགས་ཟེར་འདྲ་སྐོར་ཁོ་ཚར་ཟེར། དེ་འཛུང་ཉེ་ལེ་སྨྱུ་གུ་ཨ་ཉེན་ཚི་ཅི་ཤི་ཅི་ཤི་འདྲ་ཞིག་འགྲོ་ར། ད་གོ་ཅི་ཤི་འདྲ་ཞིག་འགྲོ་སོང་ག་སྨྱུ་གུ་ཚོང་མི་གོ་ཞིག་ཟེར་ལས་ཟེར་མི་འདུག་སྨྱུ་གུ་ངོ་ཐག་སྐད་ཆ་རྫིག་པོ་གྲོང་བོ་བཤད་ངེས་ནོར་ཅི་ཞིག་བཟོ་ར། ད་གོ་གོ་ཀུ་ཁོ་ཚར་ཡི་ས་སྨྱོ་ཆུང་དེ་རེད་དེ་འགིག་ཟེར་མི་འདུག་སེམས་ན་དགའ་སིང་ངེ་བསྡད་པ་མེད་པ་རེད་གི་ཚེ་བསྡད་པ་ངེས་པ་རེད་ཚེ་ང་རེ་གནས་ཀྱི་རྒྱུ་མཚན་མི་ལེ་རྫུན་མི་ལེ་འདྲ་ཅིག་རེད་ཞིག་ན་གནོད་སེམས་ཟེར་རྒྱུ་དེ་རེད། ལོག་ལྟ་ཟེར་རྒྱུ་འདི་ཅི་རེད་ཟེར་ན། ཚེ་སྔ་ཕྱི་ཡོད་ལེ་མ། ལས་རྒྱུ་འབྲས་ཡོད་ལེ་མ། སྐྱེ་བ་སྔ་ཕྱི་ཟེར་ལ་ཡོད་ལེ་མ། ད་དེ་ཚོ་བདེན་པ་མ་རེད་གསུངས་རྒྱུ་དེ་ལོག་ལྟ་རེད། ད་ཡིད་ཀྱི་མི་དགེ་གསུངས། འོ་ཡ། ད་མི་དགེ་10་ཁོ་ཚར། ད་མི་དགེ་10་མི་དགེ་10་ཡིན་ཟེར་ལས་གསུངས་ན་ཤེས་མ་རེད་ལ་བྱས་ན། ད་མི་དགེ་10་བཟོ་ཕོད་མ་རེད་མེད་ཟེར་རྣམ་སྨིན་ཆེན་པོ་ཡོད་རེད་ཟེར་བཤད་གི་རེད། དེ་བཤད་ཨ། རྣམ་སྨིན་རྒྱུ་མཐུན་བདག་འབྲས་ཟེར་གསུངས་རེད་རེད། རྣམ་སྨིན་ཅི་རེད་ཟེར་ན་མི་དགེ་10་དེ་མང་པོ་བྱས་ལེ་ཡིན་ན་དམྱལ་བ་ལ་སྐྱེ་ལེ་རེད་གསུངས་རེད། འབྲིང་ཙམ་བྱས་ན་ཡི་དྭགས་ལ་སྐྱེ་ལེ་རེད། ཉུང་ཉུང་བྱས་ན་དུད་འགྲོ་སྐྱེ་རེད། དེ་དམྱལ་བ་ཡི་དྭགས་དུད་འགྲོ་གསུངས་རེད། སུ་འགྲོ་ཨོ་ཕོད། ང་མི་ཕོད་ཁོ་མི་ཕོད་ཡིན་གྱི་རེད་ལ་ངེད་དེ་ཚོ། འོ་ཡ། རྣམ་སྨིན། དེ་ནི་རྒྱུ་མཐུན་དེ་ལས། འོ། དེ་ནི་མྱོང་བ་རྒྱུ་མཐུན་ཟེར་གཅིག་བྱེད་པ་རྒྱུ་མཐུན་ཟེར་གཅིག་ཡོད་རེད། མྱོང་བ་རྒྱུ་མཐུན་དེ་ཡང་མི་ཉན་ཨ་བྱས་ནོ། སྲོག་གཅོད་དགོས་ན་ཚེ་ཐུང་རྒྱུ་དང་ནད་མི་འོང་རྒྱུ་རེད་རེད་གསུངས་རེད། སྐྱེ་བ་འདི་དང་སྐྱེ་བ་ཚེ་རབས་ཐམས་ཅད་དུ་ཚེ་ཐུང་ནད་མི་འོང་གསུངས་གི་ལ། སྲོག་གཅོད་དགོས་ན། རྐུ་བྱེད་དགོས་རེད་ན་སྤྲང་པོ་རེད། ཚོ་རེ་སྤྲང་པོ་མེད་ན་རྒྱུ་ཟས་ཡིན་ན་ཆོག་ཆོག་ཁ་ཏོག་ཏོག་ཁ་སྤྲང་པོ་ཡི་དུག་ཚད་ཞིག་འགྲོ་འདུག་ཆོག་སྐྱེ་བ་སྔ་མ་རྐུ་བྱེད་ད་རྣམ་སྨིན་མྱོང་རྒྱུ་བོད་མི་བྱེད་འདུག་འོ་ཡ་དེ་རེད། དེ་བྱེད་ནོ་ཚོ་རེ་རྒྱུ་མེད་གི་ན་ཉི་ཤུ་རྐུ་མ་རྐུ་བྱེད་ས་གི་ལ་སོང་དེ་མི་ཁྱོད་ཕོ་མི་བྱེད་ཅི་ཅི་རུ་མ་རེད། འོ་ཡ་རྒྱུ་ཡོད་ཟ་མི་ར་བྱས་མི་ར་ཟས་འདུག་ན་ཅི་ཤེས་ཁྲེལ་ལེ་འདུག་དེ་ལག་པ་འོང་གི་མི་ཕོད་ཚོ་རེ་བལྟས་དེ་ལ་རེ་ལ་ཙུ་ཙུ་བྱས་ལེ་དེ་དེ་སོགས་རྒྱུ་སྐྱེ་བ་སྔ་མ་འོ་རྐུ་བྱེད་དེ་རྣམ་སྨིན་དྲན་གི་ལ་སྲོག་གཅོད་ན་འོ་མ་བྱིན་པ་ལེན་པ་འོ། འོ་ཡ། འདོད་ལོག་བྱེད་དགོས་ན་རང་གི་བཟའ་ཟླ་དེ་མི་སྲུན་པ་ཐོབ་རེད་ཟེར། བཟའ་ཟླ་མི་སྲུན་པ་ཅི་རེད་ཟེར་ན། ད་རང་སྐྱེ་བ་སྔ་མ་འདོད་ལོག་བྱས་ཚེ་འདིར་འདོད་ལོག་བྱས་ཟེར་ན། དེ་ནི་ཚོ་རེ་སྲིན་པོ་ངོ་མ་འདྲ་ཆགས་ལ་གཉིད་སད་ནས་འདུག་འདུག་གི་རེད་ལ་ཅི་རེད་འདུག་ཡིག་སོང་འདུག་འདུག་འདུག་གི་རེད། དེ་དེ་ལས་འོང་རེད། སྐྱེ་བ་སྔ་མའི་གི་འདོད་ལོག་བྱས་པ་མྱོང་མི་རེད་གསུངས་རེད། འོ་ཡ། རྫུན། དེ་དེ་ནས་རྟག་ཏུ་གཉིས་ཀ་གདོང་གསུངས་རེད། རྫུན་ཅོ་ཅོ་ལ་དེ་ན་འབྲས་བུ་ཅི་རེད་ལེ་ཟེར་ན། རྐུ་མ་བྱས་ན་རྐུ་བྱེད་ལེ་རེད་ཟེར། རྐུ་མ་ལ་ན་རྐུ་ལེ་རེད་ཟེར། དེ་ཚོ་གཉིས་ཚོ་རེ་ལས་ཁ་རོ་གཉིས་ཀ་སྡུག་མོ་གྲོང་ཕོག་ཅིང་གི་ལས་འདི་འདྲ་རེད་ལེ་རེད་ཟེར། ཕྲ་མས་བཤེས་ཉུང་མཛའ་དང་བྲལ་ཟེར་ན་ཕྲ་མ་ཅོ་ཅོ་ཅིག་དཀྲུག་ཤིང་ཅིག་དེ་དང་ཚེ་འདི་ལ་དགའ་ས་བཟང་ས་སུ་གཅིག་མེད་པའི་རེད་འགྲོ་ལེ་རེད། གལ་སྲིད་ཡོད་ཟིག་དེ་སོ་དོ་ནི་རྐང་གཅིག་མཉམ་ལ་འདུག་རྒྱུ་མི་ཉན། དེ་ཚེ་འདི་ལ་ཡིན་ན་ཕྲ་མ་བྱེད་དུས་དང་གྲོགས་པོ་ཐམས་ཅད་རྒྱུས་ལེན་ལ་བྱེད་གཡུག་གཡུག་བྱེད་གཡུག་གཡུག་ཞིག་གཡུག་རེད་ལ་དེ་རེད། ཕྲ་མས་བཤེས་ཉུང་མཛའ་དང་བྲལ་ཟེར། ཚིག་རྩུབ་ཞིག་མི་སྙན་པ་ཐོས་རེད། ཕར་ཚིག་རྩུབ་མོ་ཟེར་འདི་ཚོ་རེད། སྐད་ཆ་རེ་རེ་གོ་དུ་ངོ་འདུག་གི་རེ་རེ་གོ་དུ་མི་ཤེས་འདུག་གི་དེ་འདྲ་གོ་རྒྱུ་ལ་རེད་གསུངས་རེད། འོ་ཡ་དེ་ནས་ང་ཆ་ཞིག་རང་གི་ཚིག་བཙན་མ་རེད་ཟེར། ཅི་བཤད་དེ་ན་ཅི་ཉན་རྒྱུ་མ་ཆོག་ཡོད་མ་རེད་ཆོག་ཡོད་མ་རེད་ཟེར་དེ་ཚོ་རེ་ཉན་རོགས་མི་བཟོ་དེ་ལ་དེ་འདྲ་རེད་འགྲོ་ལ་རེད། འོ་ཡ། བརྣབ་སེམས་བྱས་ན། རེ་བའི་འབྲས་བུ་འབྱུང་རྒྱུ་མ་རེད། ང་ལ་ཕན་བདེ་ཐོབ་དགོས་མི་བདེ་ཐོབ་དགོས་སོང་བསྡད་ན་ཁྱོད་སེམས་ལ་སོང་ཚེ་སྐྱིད་འགྲོ་རྒྱུ་མེད་པ་རེད་འགྲོ་ཟེར། གནོད་སེམས་ཀྱི་འཇིགས་སྐྲག་ཞིག་ཡོད་རེད། ཚོ་ལ་འཇིགས་སྐྲག་སྐྲག་མི་དགོས་ལ་ཕ་གི་སྣང་ན་ཅི་ཞིག་མ་གི་སྣང་ན་ཅི་ཞིག་རྒྱུ་ཟད་འགྲོ་ན་ཅི་ཞིག་ནད་ན་ན་ཅི་ཞིག་ཟེར་སྐྲག་སྔགས་བྱེད་མི་དགོས་ས་ལ་སྐྲག་སྔགས་བྱེད། ལྟོ་ཕོར་དགོས་ཟེར་ན་ན་ན་ཅི་ཞིག་ཤི་འགྲོ་ན་ཅི་ཞིག་ནད་འཇགས་ན་ཅི་ཞིག་ཅི་ཞིག་རེད་མ་ཉིད་རེད་དེ་སྐྲག་འདུག་གི་མི་ཡོད་རེད་ལ། འོ་དེ་ནི་གནོད་སེམས་བྱས་པའི་ཉེས་དམིགས་རེད་གསུངས་རེད། ལོག་ལྟ་ཟེར་རྒྱུ་དེ་བཞིན་དེ་ དེ་ནི་ཚེ་སྔ་ཕྱི་ལས་རྒྱུ་འབྲས་བདེན་པ་ཡོད་མ་རེད། ཇེ་རིང་ཇེ་རིང་རེད་གསུངས། ད་བྱེད་ཕོད་ས་མེད་གི་ལ་ངེས་རིག་ནང་མི་དགེ་བཅུ། ཨོ་ཡ། རྣམ་སྨིན་རེད། མྱོང་བ་རྒྱུན་མཐུད་རེད། བྱེད་པ་རྒྱུན་མཐུད་ཟེར་རྒྱུ་དེ་ཚེ་འདི་སྲོག་གཅོད་ན་སྐྱེ་བ་ཕྱི་མ་སྲོག་གཅོད་མེད་ཀྱི་ལུས་ལེན་འགྲོ། དཔེར་ན་དུད་འགྲོ་ལ་ལུས་ལེན་ཟེར་ན་ཁྲ་འདྲ་སྤྱང་ཀི་འདྲ་ཝ་འདྲ་གཟིག་འདྲ་སྟག་འདྲ་མདོར་ན་སེམས་ཅན་བསད་མི་དེ་ཚོ་གི་ལུས་ལེན་འགྲོ། རྐུ་བྱེད་མི་ཡིན་ན་སྐྱེ་བ་རྗེས་མར་རྐུ་བྱེད་མི། འོ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཡིན་ན་སྐྱེ་བ་རྗེས་མ་འོ་དེ་ལས་དགའ་འདུག་མི། བརྣབ་སེམས་གནོད་སེམས་ལོག་ལྟ་ཡིན་ན་ཇེ་སྡུག་སྡུག་ཇེ་སྡུག་སྡུག་རེད། དེ་ནས་ཁོ་ཅི་དམྱལ་བ་ཡི་དྭགས་ནང་ལ་འགྲོ་རེ་རེད་གསུངས་རེད། ཨོ་ཡ། ད་ཚོ་རེ་གཉིས་ལས་ཞི་མོ་མ་འདྲ་རེད་འོ་འགྲོ། དེ་ཤི་ཚད་ཅིག་ཡོད་རེད་ར་ཡ་ཅིག་དེ་ཚང་མ་ཅིག་ད་ཞི་མོ་མ་འདྲ་རེད་ཟེར་ན་ཡིན་མ་ཚོ་རེ་ཚོ། དེ་ཤི་ཚད་ཆོས་བཤད་ཟེར་ཟེར་ལས་སོང་འདུག་ཅིག་ཤེས་ཚད་གོ་ཡོད་མ་རེད། ངེད་ཚོ་གྲོགས་རེད་ལ་རྒྱག་ད་རེད་ལ་གཉིས་རེད་དེ་ཚང་མ་རེད། རྒན་ཚད་ན་ཞིག་ལྟོས་དུ་ཨ་དང་ངས་བཤད་ཞིག་ད་བྱས་ན་གཉིས་ཡོད་འགྲོ་ཟ་ཟ་འདྲ་བཟོ། ཨོ་ཡ། ད་མི་དགེ་བཅུ་གི་རྣམ་སྨིན་ནོ་མྱོང་བ་རྒྱུན་མཐུད་དང་བྱེད་པ་རྒྱུན་མཐུད་ཟེར་དེ་རེད། ད་བདག་འབྲས་ཟེར་གྱི་ཡོད་ལེ་རེད། བདག་འབྲས་ཟེར་རྒྱུ་དེ་ཅི་རེད་ཟེར་ལེ་ཡིན་ན། ཨོ་ཡ། ས་ཕྱོགས་ལ་སྨིན་འགྲོ་ལེ་རེད་གསུངས་ལེ་རེད། ས་ཕྱོགས་ལ་ཅི་འདྲ་ཞིག་སྨིན་ཡོད་རྒྱུ་ལེ་རེད་ཟེར་ལེ་ཡིན་ན། ས་ཕྱོགས་གཟི་བརྗིད་ཆུང་ཆུང་ལ་སྲོག་གཅོད་པ་ཞེས་དེ་ནས་བཤད་འགྲོ་ལེ་རེད། དེ་ནས་ས་ཕྱོགས་གཟི་བརྗིད་སེར་སྐྱ་མ་རྡུལ་ཕྲན་དྲི་ང་ཐོགས་མེད་ཀྱི། ས་རྒོད་སྐྱེས་དང་དུ་ལོ་པ་འབྲས་བུ་ཕྲ་དཀར་བ་ཆུང་ངུ་མེད་ཟེར་དུས། མདོར་ན་ས་ཆ་བ་དེ་སྡུག་མོ་སྡུག་མོ་ཅོ་ཅོ་ལ་འཛེམ་མེད་མི་དགེ་བཅུ་གི་རྣམ་སྨིན་བཤད་རྒྱུ་མ་རེད། འོ་ཡ། ལས་ཕལ་ཆེ་བ་ཟེར་གྱི་ཡོད་རེད། དེ་བཤད་ཀྱི་རེད་ཁྱེད་རང་། དེ་ཅི་འདྲ་རེད་དགོས་ཟེར་ལེ་ཡིན་ན། ང་རང་ཚོ་གི་ད་ལྟ་སྡིག་པ་ཆུང་ཆུང་ཅིག་བསགས་པ་ན་ཇེ་ཆེ་ཆེ་ཇེ་ཆེ་ཆེ་རེད་རེད་གསུངས་རེད། དཔེར་ན་ཡུངས་ཀྱི་ཟེར་ལེ་དེ་ནས་མཚན་མོ་ནང་བཙོན་དུ་རྒྱུ་ཞིང་ནང་བསྟན་དགོས་དུས་ཡུངས་ཟེར་མགོ་ཚད་ཀྱི་རེད་འདུག་ལེ། དེ་དང་འདྲ་འདྲ་སྡིག་པ་ཆུང་ཆུང་ཅིག་བྱས་པ་ལས་ན་འབྲས་བུ་ཆེན་པོ་ཅིག་མྱོང་འདུག་གི་མི་རེད་ལེ་རེད་གསུངས་རེད། དེ་ཡིད་ལ་བཟུང་དགོས་ལེ། ད་སྔ་ཆད་ཀྱི་སྡིག་པ་དེ་ཚོ་ལས་དེ་ནས་འགྱོད་པ་དྲག་པོ་གི་སྒོ་ནས་བཤགས་པ་བཟོ་རྒྱུ་དང་ཕྱིན་ཆད་མི་བཟོ་གསུངས། ད་སྡིག་པ་དག་པ་ལ་དག་པ་ཉིད་དུ་ཤེས་པ་དེ་བཟོ་དགོས་རེད། འོ་ཡ། ད་དེ་ཡི་གི་སྟེང་དུ་ལས་རྣམ་སྨིན་དེ་འཁོར་ལོ་དེ་ལས་རྣམ་པ་གསུམ་ཡོད་ལེ་རེད། ཁྱེད་རང་གཟའ་གཟའ་ཉལ་ཨ། རྣམ་སྨིན་འཁོར་ལོ་དེ་ལས་དེ་གི་རིགས་ནོ་རྒྱུ་འབྲས་ལ་ཡེ་ཤེས་གཞི་ནས་ཉེ་རེད་མེད། ད་ལྟ་རྒྱུ་འབྲས་ཡེ་ཤེས་ཚ་མོ་རེད། མྱོང་བ་རྒྱུ་མ་རབས་ཀྱི་མཐོང་ཆོས་མྱོང་རྒྱུ། སྐྱེ་གནས་གཞན་ནས་མྱོང་རྒྱུ། ལན་གྲངས་གཞན་ལ་ཉེར་འཇུག་སུ་གསུངས་ཡོད་རེད། ད་དེ་ཡིན་པ་སྐྱེ་ཚུལ་ཁྱེད་རང་གོ་བ་ཨེ་ལེན་ལྟོས་ཨ། མཐོང་ཆོས་མྱོང་རྒྱུ་ཅི་ལས་ཟེར་དུས་ཚེ་འདིར་སྡིག་པ་བྱས་ན་འབྲས་བུ་སྨིན། དགེ་བ་བྱས་ན་འབྲས་བུ་སྨིན། ཚེ་འདི་གི་དགེ་སྡིག་ཚེ་འདི་ལ་སྨིན་ཡོད་རྒྱུ་དེ་བདེ་སྡུག་དེ་ལས་མཐོང་ཆོས་མྱོང་རྒྱུ་ཟེར། དེ་ལས་སྟོབས་ཆེན་པོ་འདྲ་ཕ་མ་འདྲ་དཀོན་མཆོག་འདྲ་དེ་ནས་ཡུལ་གཉན་པོ་འདྲ་ལ་བཟོས་ན་མ་གཏོགས་ཚེ་འདི་ལ་ཚེ་འདིའི་འབྲས་བུ་སྨིན་མི་དེ་ཉུང་ཉུང་རེད། འོ་ཡ། དེ་ཅིའི་ཤེས་ཀྱི་ཟེར་གི་ལམ། ཚེ་འདིར་ཚོང་རྒྱག་པ་ཟེར་འདྲ་རེ་བ་བརྗོད་མ་དགོས་ངེས་རེད། ཚོང་རེ་སོང་རེད་ལ་ན་ནིང་ངས་ཁོ་ཅིག་བྱས་ཁོ་ཅིག་ལ་བྱས་འབའ་འབའ་རེད་མེད་སྤྱིར་སྡུག་མ་མཐོང་སོང་སོང་འདྲ། ན་ནིང་རིམ་གྲོ་ཁ་དེ་བྱས་ཆོད་ཀྱི་མེད་དེ་ན་ནིང་མཐའ་མ་ན་གཉིད་ལམ་བཟང་བཟང་གཉིད་ཀྱི་མེད་གོང་སོང་སོང་འདྲ། དེ་གི་རིང་ནོ་རེ་བ་རེད་ལ་དེ་ཁྱེད་རང་ལས་རྒྱུ་འདྲ་ཡག་མོ་མི་ཤེས། ངས་ཁྱེད་རང་དཔེ་ཅིག་ལེན་ཁྱེད་རང་བཟོ་བཟོ་ནས་ཨ། ང་རང་ཚོ་གི་འབྲས་བུ་མི་སྟེར་གོ་དུས་ནང་ཡང་ཤེས་ཡོད་དུ། དེ་རིང་ཤེས་མེད་ལས་དོན་ནི་ནད་བརྟག་པ་སང་ཉིན་ང་ཡིན་འགྲོ་ཡི་དུས་ཁ་གདོང་བཟོ་བ་ཐག་པ་ནི་ཁོ་ཤེས་ནོ་གསུང་དུ་ང་ཅུ་མེད་གི་ལས། ད་ཁོ་ངོ་མ་རེད་གི་སོང་མ་རེད་གི་དེ་ནོ་ག་ལེ་སྒུག་གི་རེད་སོང་རེད་ལས། དེ་དང་འདྲ་འདྲ་དེ་རིང་སྐོར་ར་ཁོ་དྲིན་མ་འགྲོ་དགེ་བ་བྱས་པ་འབྲས་བུ་སྨིན་མ་ཞུ་ཁོ་ལ་རེད་གི་སོང་བརྗོད་མ་སྐྱེ་བ་རྗེས་མ་ལ་སྨིན་ཡོང་མི་ཅི་ཡོད་ལ་རེད། ཚོ་རེ་ཚེ་འདི་ལ་སྨིན་ཡོང་ལེ་རེད། དཔེར་ན་དེ་ནི་འབྲས་བུ་ཚོ་རེ་སུ་པིན་འདྲ་ཟེར་བ་ན་ད་ལྟ་ད་ལྟ་ཉིད་དུ་ཁ་ཚ་འདུག་ལ། སྨན་འདྲ་ཚོ་རེ་ག་ལེ་ག་ལེ་ཕན་ཡོད་འདུག་ལ། ཚོ་རེ་མགྱོགས་པ་ཕན་ཡོད་འདུག་ལ། དེ་དང་འདྲ་ང་ཚོ་གི་ལས་རྒྱུ་འབྲས་གསོག་གོ་དུས་ཚེ་འདིར་སྨིན་མི་ཅི་ཡོད་རེད། དེར་མཐོང་ཆོས་མྱོང་འགྱུར་ཟེར། སྐྱེ་བ་རྗེས་མ་ཤི་ཚར་ལས་དུ་སྨིན་མི་ཅི་ཡོད་ལེ་རེད། དེ་ནས་ལན་གྲངས་གཞན་ནས་མྱོང་འགྱུར། མཐོང་ཆོས་མྱོང་འགྱུར་དང་སྐྱེ་གནས་གཞན་ནས་མྱོང་འགྱུར་ཟེར་ལེ་རེད། ལན་གྲངས་གཞན་ནས་མྱོང་འགྱུར་ཟེར་ལེ་རེད། ཕྱི་མའི་ཕྱི་མ་ལ་མྱོང་རྒྱུ་ཅི་ཡོད་ལེ་རེད། དེ་ལན་གྲངས་གཞན་ནས་མྱོང་འགྱུར་ཟེར་ལེ་རེད། ད་ཚེ་འདིར་སྨིན་མི་གཅིག་སྐྱེ་བ་ཕྱི་མ་ལ་སྨིན་མི་གཅིག་ཕྱི་མའི་ཕྱི་མ་ལ་སྨིན་རྒྱུ་གཅིག་དང་གསུམ་གི་ལ། སྨིན་ར་ལ་ནི་ཁྱོད་ཐེ་ཚོམ་མ་ཚ་དགོས་མ་རེད། མི་སྨིན་ལས་ཏིག་ཙམ་རིག་ལ་རིག་བརྗོད་ལེ་རེད། ཞག་དེ་ནང་གནམ་ལ་འདྲེན་འཕུར་འགྲོ་དུས་ཁྱེད་ནོ་ལྟ་ཨ་ནི། གནམ་ཐག་རིང་པོ་བཙལ་ཚར་དུས་ཞག་གི་གཞི་མ་རྩ་ཡོད་མ་ཞག་ལ་དྲི་ནག་མེད་གི་ལས་སོང་སོང་ཅི། ཞག་མི་ས་ཁ་བར་རུ་ནག་དྲི་ལས་དྲི་ནག་ཏུ་བཙལ་ལེ་རེད། ཡིན་ནའང་ཐག་རིང་ཚར་དུས་རིག་བརྗོད་མ་རེད། ང་ཚོ་གི་ལས་རྒྱུ་འབྲས་ད་བཤད་མ་ཐེ་བླ་མ་དཀོན་མཆོག་ལམ་འགྲོ་རྒྱུག་དུས། ཨ་ཡི་ཅི་བཤད་ས་མེད་ཟེར་གོ་སོང་སོང་སོང་བརྗོད་ལེ་མ་རེད་མེད། ཉི་མ་གཅིག་ལ་རྒྱུ་རྐྱེན་ཚུན་དུ་ནག་འདི་རེད་རང་གི་རྣམ་པ་གིན་སྨྲས་ལེ་རེད། དགེ་བ་ཡིན་ནའང་དེ་རེད། ཚེ་འདིར་འབྲས་བུ་སྨིན་མི་གཅིག་སྐྱེ་བ་ཕྱི་མ་ལ་སྨིན་མི་གཅིག་ཕྱི་མའི་ཕྱི་མ་ལ་གཅིག་ནི་སྨིན་མི་གསུམ་ཡོད་ལ་དེ་ཡིད་ལ་བཟུང་། ལྷག་པར་དུ་ཚོ་རེ་ཞིག་སྡིག་པ་ག་ཚད་བྱས་ན་ལམ་འགྲོ་བྱེད་རྒྱུ་རྒྱུ། སྡིག་པ་ཅི་བཟོ་བཟོ་ཞིག་ཏུ་ལམ་འགྲོ་བྱེད་རྒྱུ་རྒྱུ་བཟོ་རྒྱུ་ཅི་ཡོད་རེད། ད་དེ་ངེས་པ་ཅན་དུ་བཟོ་རེ་གསུངས་རེ་སོང་རྗེས། ཅི་རེད་དགོས་ཚོད་དོ། ཁོ་ཞེས་དེ་ནས་ང་ཚོ་དངུལ་མང་པོ་མེད་མི་ནོ་མདོ་འདྲ་ཆུང་བ་ལ་རེད་ལ། ཚེ་ཚང་མ་བཤད་རྒྱུ་ཉོ་ཡག་བྱེད་དགོས་རེད་དེ་དེའི་སོ་ལྟ་བྱས་ལ། སྐྱེ་བ་སྔ་མའི་གི་དགེ་བའི་རྩ་བ་ཡོངས་རྫོགས་ཟད་ལ་སྐྱེ་བ་རྗེས་མ་དམྱལ་བ་འགྲོ་རྒྱུ་གཏན་འཁེལ་རེད་ཡོད་དུས་དེ་སྡིག་པ་བྱེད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 ་དེ་རླུང་རྟ་བྱེད་རྒྱུ་རྒྱུ་དེ་དེ་འོང་རེད་རེད་གསུངས་རེད། འོ་ཡ། ཚོ་རེ་ཞིག་དགེ་བ་བྱེད་སྒྲུབ་སྒྲུབ་རེད་དེ་རླུང་རྟ་བྱེད་ཆོག་ཆོག་རེད་འགྲོ་རྒྱུ་དེ་སྐྱེ་བ་སྔ་མའི་གི་སྡིག་སྒྲིབ་དེ་ཚོ་དོག་ལ་ཚེ་འདི་ལ་ཚུར་སྨིན་ལས་སྐྱེ་བ་རྗེས་མ་ལ་སངས་རྒྱས་ལས་ཀྱི་སྔ་རྟགས་འདྲ་དེ་ཚང་རེད། བྱས་ན་ཆོས་སྒྲུབ་དེ་བྱེད་སྒྲུབ་སྒྲུབ་རེད་ཞིག་ན། ཡ། ང་སྐྱེ་བ་སྔ་མའི་གི་ལས་ངན་པ་དག་ཐུག་འགྲོ་རེད་གི་བསམ་དགོས་རེད། ནད་ན་ཚ་མང་རྒྱུ་རྐྱེན་ཆག་སྒོ་མང་རྒྱུ་རེད་ཞིག་ན། དམྱལ་བ་ཡི་དྭགས་ལ་སྐྱེ་རྒྱུ་གི་ལས་ངན་བསགས་ཚར་ན་དེ་ལ་ཕི་བྱུང་འདུག་གི་རྟགས་རེད། སྡིག་པ་དྲི་གོ་དེ་ད་ལོ་སྲོག་གཅོད་བྱས་ག་ན་ཕ་རི་དེའི་ཤུགས་རྩེ་ཟིན་འདྲ། ཕ་རི་དེའི་མང་རྩེ་བྱས་ག་ན་སོང་ཕེ་དེའི་ཤུགས་རྩེ་རེད་ན་ཅི་རེད། ཁྱོད་དམྱལ་ལ་འགྲོ་སྔ་ལྟས་ཚང་བ་རེད་དེ་ཤེས་གི་རེད། ཚོ་རེ་གི་རི་ནུ་སོང་རུ་གོ་འདྲེ་ང་རིལ་ཅི་མ་སོང་ན་བདེ་བར་སྤེལ་ལ། ཕན་བདེ་ཚོ་ཕའོ་ཆོས་པ་རེད། མའོ་ཆོས་པ་རེད། བུའོ་ཆོས་པ་རེད། ཆོས་པ་ཅི་ཅོ་རེད་དེ་མྱི་ཚེ་དེར་ཕན་བདེ་ཚོ་བ་སི་མེད་གི་ལ་སེམས་ན། ཕན་བདེ་ཚོ་མྱི་ཚེ་དེར་སྡིག་གི་རེད་དེ་ལང་འགྲོ་སྲིད་གི་ལ་ཅི་རེད་གི་སོང་སོང་འདྲ་རེད། དེ་ཚེ་འདི་བའི་འབྲས་བུ་ཚེ་ལ་སྨིན་གཅིག་སྐྱེ་བ་ཕྱི་མ་ལ་སྨིན་ཕྱི་མ་ཕྱི་མ་ལ་སྨིན་གཅིག་གསུངས་ཏེ་དེ་ནི་སྨིན་ལུགས་འདྲ་མི་འདྲ་སྨིན་འདྲ་འོ་ཡ། འོ་དེ་ནི་ཚང་མ་ཞིག་ལི་ལི་གསུངས། ད་ལས་རྒྱུ་འབྲས་སྨིན་ལུགས་དེ་ལས་དེ་ནི་ཐམས་ཅད་ཀྱིས་ཤེས་སོ། ད་མི་དགེ་བཅུ་དེ་ཉིད་སྡུག་མོ་རེད། རེད་གི་ལ་ཚེ་འདིར་རྙོག་དྲ་ཐམས་ཅད་འབྱུང་། སྐྱེ་བ་རྗེས་མ་ལ་མི་ཤེས་བཟོ། རྗེས་མའི་རྗེས་མ་ལ་མི་ཤེས་བཟོ་འགྲོ་ཟིན་གི་ལ། ད་དེ་ཚོ་ཐམས་ཅད་ཁྱེད་ལོག་གི་རང་ན་སྲོག་གཅོད་རྐུ་བྱེད་རྒྱུ་མ་བྱིན་ལེན་རྒྱུ་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ་ཐམས་ཅད་ངས་མྱི་ཚེ་ལ་སྤོང་ཐུབ། དེ་རིང་འཕགས་པ་སྤྱན་རས་གཟིགས་ཀྱི་མདུན་གྱི་ནམ་མཁའ་ལ་ཡོད་དམ་བཅའ་བྱོས། ཚང་མ་སྤོང་མ་ཐུབ་ན་ཨེ་འདི་ལོ་ཆ་རེ་རྡོ་རེ་ཚོ་སྤོང་ཨོ་ཐུབ་ཐུབ། ཨོ་ཡ། མྱི་ཚེ་གཅིག་ལ་སྤོང་ཐུབ་ས་མེད་གི་ན་ཟླ་བ་རེ་རེ་སྤོང་ཨོ་ཐུབ་ཐུབ། ཟླ་བ་རེ་རེ་སྤོང་ཐུབ་ས་མེད་གི་ན། མ་མཐའ་ལས་ཉི་མ་དེ་རིང་ངས་མི་བཟོ་སོང་ལ་དམ་བཅའ་བྱོས། ཆ་ཚང་མི་དགེ་བཅུ་གི་ནང་སྤོང་མི་ཐུབ་ན་རེ་རེ་གཉིས་རེ་གསུམ་རེ་བཞི་རེ་བྱོས། ད་ཕར་ལྟ་དུས་ཀྱི་རིགས་ཚོ་གཉིས་འཇལ་ཡས་འདྲ་འདྲ་འདྲ་བྱེད་གནང་གོ། ད་རང་རང་སོ་སོ་སེམས་ལ་འཇལ་ཡས་དྲང་ཐུབ་ན་ཤེས་མ་ལ། ཚོ་རེ་མི་དགེ་བཅུ་ཁོ་སྤོང་ཟེར་ན་ཤེས་མ་རེད། ཚོ་རེ་གཉིས་ཚད་སྤོང་། ཚོ་རེ་ཅི་ཟེར་ཡོད་གོ་སུས་ཡོད་ཤེས་མ་རེད་ལ། དེ་དེ་འདྲ་འདྲ་རེད་འདི་རེད་འདི་ཟ་ཟ་ཞིག་ཉན་གི་རེད། མྱི་ཚང་མ་སྐད་ཡ་མི་བཤད་དུས་ཁྱོད་སྐད་ཡ་བྱས་ཟེར་ན་ངོ་ཚ་བ་ཅི་འདྲ་རེད། དེ་བཤད་ཀྱི་ནི་ཅི་རེད་བཤད་མིན་ནི་ཅི་རེད་ཁྱོད་ཀྱིས་གོ་ཡོད་མ་རེད། སྲོག་གཅོད་སྤོང་། རྐུ་བྱེད་རྒྱུ། འདོད་ལོག་རྫུན། རྫུན་ད་དྲང་བོ་ཅི་སྤོང་ཐུབ་མང་གི་རེད་ན་རྫུན་རྫུན་གྱིས་གནོད་བྱེད་རྫས་སྤྲང་མོ་འདྲ་མི་ལ་སོང་ན་ཕྲ་མ། ཚིག་རྩུབ། ངག་འཁྱལ་བ་ཉུང་ཉུང་བཟོ་སོང་སོང་འདྲ་དེ་མ་སྤོང་ཐུབ་ས་མ་རེད་ལ། བརྣབ་སེམས། གནོད་སེམས་དེ་བྱས་བསྡད་ན་རང་ལ་ཕན་ཐོགས་རྩ་བ་ཅིག་ཡོད་མ་རེད། ཚེ་འདི་ཡི་གི་སྡུག་བསྔལ་ཐམས་ཅད་འབྱུང་རེད་དེ་གཞན་ལ་བསམ་པ་ངན་པ་དང་ངན་མི་བཟོ་སོང་སྤོང་ཐུབ་ན་ཡག་ཤོས་སྤོང་རྒྱུ་ནང་གི་མཆོག་ཏུ་གྱུར་པ་ར་དེ་རིང་དེ་རིང་དུས་ཁྱད་པར་ཅན་རེད་དེ་ཁྱེད་རྣམས་སྤོང་ས་དེ་ཤེས་ཐུབ་རྒྱུ་དེ་ག་མ་བྱུང་། ལྟོ་གི་ཚོང་ཤོར་པ་དང་ངས་ཅིག་ཤོར། ད་དེ་རིང་ཁྱེད་རྣམ་པ་རྣམས་ཀྱི་མདུན་གྱི་ནམ་མཁའ་ལ་འཕགས་པ་སྤྱན་རས་གཟིགས་དང་རྩ་བའི་བླ་མ་གཉིས་དབྱེར་མེད་པ་བརྗོད་དེ། དེ་བས་ཀྱི་མདུན་དུ་ནི་ང་རང་གིས་བསགས་པའི་གི་སྡིག་པ་ཕ་མ་གིས་བསགས་པའི་གི་སྡིག་པ་འགྲོ་བ་སེམས་ཅན་སངས་རྒྱས་ཀྱིས་བསགས་པའི་སྡིག་པ་དེ་དག་པ་ཤོག་དྲན། སྔར་བྱས་པའི་གི་སྡིག་པ་དེ་ཚོ་ཚང་ཀྱང་འགྱོད་པ་ཅིག་ཁྱེད་རང་སྡིག་པ་ཅི་བཟོ་ནས་དེ་ཚོ་ཡིད་ལ་དྲན། ད་ཕྱིན་ཆད་ངས་སྡིག་པ་སྡུག་མོ་དེ་ན་མི་བཟོ་དྲན་དྭངས་གསལ་གྱིས་ད་དག་པ་ལ་དག་པ་ཉིད་དུ་ཤེས་པ་ཅིག་དེ་ལྟོ་གི་ཚོང་ཁོག་པ་ཟེར། སྡིག་པ་བཟོ་ས་དེ་ཅི་བྱེད་ཀྱི་ཁྱེད་རང་ཤེས་ཏེ། དེ་ད་རུང་ངས་ཡང་བཤད་ཅིག་བཟོ། སྔར་གྱི་སྡིག་པ་བཟོ་ཚར་ཟིན་དེར་འགྱོད་པ་བྱོས། བཟོ་ཉེས་རེད། ཅི་རེད་གོ་ཆུ་རུལ་ལ་སྡུག་རེད། ཁྱོད་དམྱལ་བ་ལ་སྐྱེ་རེད་ཡི་དྭགས་ལ་སྐྱེ་རེད། འགྱོད་པ་བྱོས། ཕྱིན་ཆད་མི་བཟོ་བྱོས། སྡིག་པ་དག་པ་ལ་དག་པ་ཉིད་དུ་ཤེས་པའི་གི་སྒོ་ནས་ལྟོ་གི་ཚོང་ཁོག་པ་བྱོས། ཕྱིན་ཆད་ངས་སྡིག་པ་མི་སྒྲུབ། སྒྲུབ་མི་དགོས་པ་ཤོག་ཏུ་གསོལ་འདེབས་སྨོན་ལམ་ཟེར། དེ་ཡིད་ལ་བཟུང་དགོས་ཀྱི་རེད། ད་དགེ་སྡིག་གཉིས་ཀྱི་གཙོ་བོ་དེ་སེམས་རེད་དེ་ལ་རེད། སེམས་བདག་པོ་སྤོང་ན་དགེ་བ་རེད། སེམས་དགེ་བ་མི་དགེ་བ་རེད་ན་ནི་ཅི་བྱས་ན་མི་དགེ་བ་རེད་མ་རེད། དེ་ལྟ་དུ་ཡིད་ལ་ཟིན། ད་མི་དགེ་བ་བཅུ་ཞུས་ཟིན། དེ་ཡི་གི་རྣམ་སྨིན་ཞུས་ཟིན། དེ་དེ་སྤོང་བ་སྡོམ་པ་གྱི་ཧ་ལམ་གྱི་ཞུས་ཟིན། ད་དེ་ལྟ་ངས་དགེ་བ་བཅུ་སྤོང་དེ་ཡི་གི་རྣམ་སྨིན་དང་འབྲས་བུ་ལ་སོགས་དེ་ནི་ཁྱེད་རྣམ་པ་དང་ཡིད་ཆེས་ཏེ། འོ་ཡ། ད་ང་ཚོ་དེ་རིང་བཤད་དགོས་ཀྱི་གཙོ་བོ་དེ་མི་རྟག་པ་ཞིག་ཅིག་བརྗོད་ཤེས་ནི་ཕན་མ་རེད་ཟེར་དེ་ལ་ཡ། ཨོ་ཡ་དེ་ན་ཁོ་ལ་འདི་ལོ་རེ་སོང་ཟེར་ན་མི་ཤེས་ཀྱི་ནོ། ཁོ་ལ་ཡིན་ན་མི་ཤེས་མ་ཅིག་གཉིས་བཤད་ན་ཁྱོད་རྩ་ཁུག་ནི་བཙོས་ཡོད་དུས་ཅི་ཕན་མ་རེད་ཟེར་མ་ཨེ་སོས་ཕན་མ་རེད་ཟེར་མ། རྩ་ཁུག་ནི་ནག་བཙོས་ཡོད་རེད། ནག་བཙོས་ཡོད་ཅི་ཤེས་སོང་བཙོས་བ་ན་ཅི་ཤེས་དེ་ཡིད་ལ་བཟུང་། ཨོ་ཡ་དཔལ་འབྱོར་གཉེན་ཉེ་འབྲེལ་ཞིག་ཕན་ཐོགས་ཆེན་པོ་ཡོད་མ་རེད། ཀོ་ཅི་རྩ་ཁུག་ནི་བཙོས་ཡོད་རེད་གོ་གི་རེད། ལུས་པོ་འདི་འོ་ཀོ་ཅི་ཕན་གི་རེད། དེ་ནས་ད་གཙོ་བོའི་གཙོ་བོ་དེ་རིང་ལྷ་བྱ་ཅིག་བྱ་ཡི་ཁྱེད་རྣམས་ཤེས་ཤེས་མི་ཤེས། ཅི་བཟོ་གི་རེད་ཟེར་ན། ཁྱེད་རྣམས་ཁྱེད་རྣམས་ལ་མྱི་ཞིབ་མོ་མ་བྱེད་མྱི་ཡག་མོ་མ་བྱེད་བདེན་གི་བཟོ་གི་རེད་ཟེར། ཅི་བཟོ་གི་རེད་ཟེར་ན་ཁྱོད་སྙིང་རྗེ་པ་མ་བཟོ་གི་རེད་ཟེར། དེ་ནས་ཚང་མ་སྙིང་རྗེ་པ་བཟོ་རེད་ཟེར། ཉེས་པ་ཐམས་ཅད་ཀྱི་ཕུང་པོ་མ་འདོད་མ་ལོག་མ་འཇལ་ཟེར་དེ་ཁྱོད་རེད་ཟེར། སྤྲོ་ལོང་འགྲོ་ན་མི་ཤེས་ཚོ་རེད། ཁྱོད་རིགས་ཡིན་ན་མེད་ང་མེད་སོང་ཟེར་ན་མི་ཤེས། ཅི་རུ་དགོས་ཚུལ་དང་ལོས་ཡི་ཁྱོད་ཁྱོད་དམྱལ་བ་ཡི་དྭགས་ལ་སྐྱེ་དགོས་ཚུལ་ལས་ངན་སོགས་ར་ན་འཁོར་བ་ལས་མ་ཐར། ད་འོང་ལ་བཟའ་འཛིན་ཅོ་ཅོ་གོ་ངོ་ནོར་བ་རེད་བསྡད་གི་ལས་ཟེར། ད་འདྲ་ཆོག་ཏུ་སོང་ན་ཤེས་མ་ལ་དེ་ད་དུང་སུ་ཡན་ཏན་ཐམས་ཅད་དེ་ཡིན་རེད་བལྟས་ནས་འབྱུང་གི་རེད་དེ་ཡེ་ཤེས་ཆུ། བ་ཡ་རྙོག་དྲ་བཙོང་མི་དེ་ང་རེད་སོང་བྱས་ནོ། སྔོན་ད་རྙོག་དྲ་བཙོང་ཕ་མ་རེད། བཟའ་ཟླ་རེད། སྤུ་གུ་ནོ་རེད། ཁྱིམ་མཚེས་དོ་རོ་རེད་སོང་རེད། ད་ནི་གཟུགས་དེ་རྙོག་དྲ་བཙོང་འོང་རེད་ནི། ཉི་ཤུ་རྙོག་དྲ་བཙོང་རོགས་གི་སོང་གི་ལེ་རེད་མེད། འོང་ཡེ་ར་ཡིན་ནི་མི་ཅིག་བཙོང་རོགས་ཕར་ཕ་ནི་ཚུ་ཅིག་བཙོང་རོགས་མ་སོང་། རྙོག་དྲ་བཙོང་ནི་ཆུ་རུད་རེད་གི་ལེ། ཆུ་རུད་སྡུག་བཙལ་གྱི་འཛམ་གླིང་འདི་ན་ཉུག་ཤི་གནས་བཅོས་མ་ཆོད་ལེ། སྡུག་མོ་མ་ཚང་མ་ཆོས་ཁྲིད་ཚེ་ཟེར། ཆོས་ཁྲིད་ཚེ་ཟེར། ཆོས་སྡུག་ཆོས་ཁྲིད་ཚེ་ཟེར། ཆོས་དགྲ་ཡ་ནི་ཆོས་ཁྲིད་ཟེར་མེད། ཨ་ཕ་ཨ་མ་གཉིས་ཁྲིད་མེད་གི་ལེ། ངས་ཁྲིད་མ་འོང་ལེ། སུ་ཁྲིད་ཤོག་ཆུ་རུད་སེང་ཁྲིད་ཤོག་ལེ། ཆོས་སྤྲོ་ལོང་ཆོས་ཁྲིད་ཚེ་ཤོག་ལེ། ད་ཡང་མོ་ཅོ་ཅོ་ཁྲིད་གི་རེད། ཁྱིམ་མཚེས་དོ་རོ་ཡང་མོ། བཟའ་ཟླ་བོ་ཡང་མོ། ཕ་མ་བོ་ཡང་མོ། བུ་རྒྱུད་བོ་ཡང་མོ་ཁྲིད་ན་ཨ་དགའ་ཆེ་ནོ། དགའ་ཡོ། ངས་ཁྲིད། ཡ་ཁྱོད་ཁྲིད་འགྲོ་དང་ངས་ཁྲིད་རོགས། ཅི་འདྲའི་ཁྲིད་གི་རེད། ཁྱོད་མི་ཡོང་མ་ཤི་བས་སུ་ཁྱོད་ཀུར་ཀུར་མོ། དེ་དེ་རེད་རེད། ཨོ་ཡ་ཁྱོད་སྡུག་ས་ཡིན་ནོ་གི་ན་ཁྱོད་ཉིད་སྡུག་མོ་མ་ཤི་བས་སུ་ཁྱོད་ཀུར་ཀུར་སྡུར་སྡུག་ཚེ་ངས་ངོ་། དེ་རེད་དེ་རེད། ད་ད་རྒྱ་ཉི་མི་ཤི་ཆེ་ཤེས་དེ་ཤི་ས་འགྲོ་གི། ཤི་མོ་ང་རི་བཟོ་གི། ཨོ་ཡ་བཟང་པོ་ས་འགྲོ་གི། བཟང་པོ་ང་རི་ཟེར་དོ། བཟང་པོ་ཅི་ཅོ་ཀུར་ཀུར་ཧྲུ་ཧྲུ་ཀ་ན་ཤེས་མ། དེ་རེ་ཕྱི་ནང་ཕི་ཚེ་ཚ་རེ། མྱི་བཟང་པོ་སྒོ་ར་ཀོ་བཟའ་ཚང་ཀོ་ཀོ་ར་ཀོ་དེ་ན་ཤེས་མ། ཁྱོད་སྤྲོ་ལོང་ང་རྒྱ་ཅི་སོ་དྲ་ཁྲུ་ཁྲུ་ཁྲུ་ཚོད་ངའི་ཚོམ་བུ་ཅི་ཡོད་ང་རྒྱ་ཅི་སུང་དེ་ཕན་ཐོགས་ཡོད་མ་རེད། ང་ཚོ་སྤྱི་བཏང་གི་ང་རྒྱ་མེད་གི་དེ་གལ་ཆེན་པོ་རེད། ཕྱུག་པོ་ཤེས་གི་རེད། སྤྲང་པོ་ཤེས་གི་རེད། ཤེས་ཡ་ཆེ་བོ་ཤེས་གི་རེད། ཤེས་ཡ་མེད་མི་ཤེས་གི་རེད། གནས་སྐབས་གཅིག་ལ་སྤུ་གུ་ནང་གི་དེ་ལྟད་མོ་རྩེ་རྩེ་འདྲ་རེད། དེའི་ནང་ཁ་ནང་གྲོང་ཕོག་རྫི་རྫི་ངང་ངང་བཟོ་རེད། དེའི་བཟོ་ལྟ་འདྲ་རེད། མཐའ་ཐུག་གཅིག་ལ་ནི་ང་ཤི་འགྲོ་རེད། དེ་སེམས་ཅན་གཞན་དག་ལ་མཐོང་ཆུང་མི་བཟོ་ཕན་ཐོགས་རེད། ཉི་མ་དེ་རིང་ནས་བཟུང་སྟེ་མྱི་བཟང་པོ་ཅོ་ཅོ་ཤོག་ལ་འགྲོ་གི་རེད་དགོས་བྱས་ནོ། ཨོ་ཡ་ད་ཆོས་ཁུ་ཤོག་སེ་སིང་གེ་སོང་ན་ཤེས་མ་ལ་བྱས་ན་ཆོས་ཁུ་ཡོང་དུས་མྱི་བཟང་པོ་འདུག་ཐུག་བྱོས་མ། ཆོས་བཟང་པོ་མེད་ན་དེ་གང་འགྲོ་གི་རེད། ཆོས་བཟང་པོ་ཞིག་འགྲོ་གི་རེད། དེ་གང་སོང་ན་བཟང་པོ་རེད། དེ་ད་དེའི་རེ་དགོས། ཐུགས་རྗེ་ཆེ། ཞེས་བྱ་བ།